ནོར་བུ་བསམ་འཕེལ་ལགས་བཀའ་དྲིན་ཆེ། དེ་རིང་གི་ཀུན་གླེང་ལས་རིམ་གྱི་སྐུ་མགྲོན་ལ་ཨ་མི་རི་ཁའི་རྒྱལ་ས་ཝ་ཤིང་ཏོན་ནས་མཁར་རྡོ་སྐུ་ཕྲེང་བདུན་པ་བསྟན་འཛིན་ནོར་བུ་རིན་པོ་ཆེ་དང་། རྒྱ་གར་རྡ་རམ་ས་ལ་ནས་བོད་ཀྱི་དུས་བབ་ཚགས་པར་རྩོམ་སྒྲིག་པ་སྐུ་ཞབས་ལུང་རིགས་རྒྱལ་གཉིས་མཉམ་ཞུགས་བྱེད་ཀྱི་ཡོད། རྣམ་པ་གཉིས་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ད་དུས་རབས་སྔོན་མའི་ལོ་རབས་1966ནས་76བར་དུ་ལངས་པའི་རྒྱ་ནག་གི་རིག་གནས་གསར་བརྗེ་མཇུག་བསྒྲིལ་ནས་ལོ་31འགྲོ་བ་རེད། ཡིན་ན་ཡང་ད་ལྟ་རྒྱ་ནག་གཞུང་གིས་བོད་ནང་ཁུལ་གྱི་དགོན་སྡེ་ཁག་དང་སྐུ་གསུང་ཐུགས་རྟེན་གཏོར་བཤིག་བྱེད་རྒྱུ་དེ་ད་ལྟ་ཡིན་ན་མཚམས་ཆད་མེད་པའི་གནས་ཚུལ་མང་པོ་ཅིག་ཐོན་གྱི་ཡོད་པ་རེད། ཆ་བཞག་ན་ཕྱི་ལོ་2007དེ་རྒྱ་ནག་གཞུང་གིས་བསམ་ཡས་གཙུག་ལག་ཁང་གི་ཉེ་འཁོར་དུ་བཞེངས་ཡོད་པའི་སློབ་དཔོན་རིན་པོ་ཆེ་གི་སྐུ་འདྲ་ཆེན་པོ་ཞིག་གཏོར་བཤིག་བཏང་བ་དང་། ཡང་ཉེ་ཆར་ཕྱི་ཟླ་9པའི་ཚེས་28ཀྱི་ཉིན་མོ་དེ་མངའ་རིས་དར་ཆེན་ས་གནས་སུ་བཞེངས་ཡོད་པའི་སློབ་དཔོན་རིན་པོ་ཆེ་གི་སྐུ་བརྙན་ཆེན་པོ་ཅིག་གཏོར་བཤིག་བཏང་ཡོད་པ་རེད། དེ་ཙམ་མ་ཟད་པའི་བཞུགས་སྒར་རྡ་རམ་ས་ལ་དཔར་འགྲེམས་བྱེད་ཀྱི་ཡོད་པའི་བོད་ཀྱི་དུས་བབ་ཚགས་པར་ནང་བོད་ནང་ལོགས་ལ་རིག་གནས་གསར་བརྗེ་ཐེངས་གཉིས་པ་ཞིག་ལངས་པ་རེད་ཟེར་དེ་འདྲ་རྩོམ་ཡིག་རིང་པོ་ཅིག་ཐོན་སོང་། རྒྱུ་མཚན་དེ་ལ་བརྟེན་ནས་ངས་ཐོག་མ་བོད་ཀྱི་དུས་བབ་ཚགས་པར་རྩོམ་སྒྲིག་པ་སྐུ་ཞབས་ལུང་རིགས་རྒྱལ་ལ་ད་བསམ་ཡས་ཡིན་ན་ར་རེད། མངའ་རིས་དར་ཆེན་ས་གནས་ཀྱི་ཡིན་ན་རེད། ཅིག་རྒྱ་ནག་གཞུང་གི་ས་གནས་དེ་གོང་གི་ས་གནས་གཉིས་ཀྱི་སློབ་དཔོན་རིན་པོ་ཆེའི་སྐུ་འདྲ་དེ་ཚོ་གཏོར་བཤིག་གཏོང་དགོས་པའི་རྒྱུ་མཚན་ཅི་ཡིན་དང་། ཅིག་གཏོར་བཤིག་གཏོང་དགོས་པ་གཏོར་བཤིག་བཏང་བ་དེ་འགྲེལ་བཤད་འདྲ་གང་གང་རྒྱག་གི་ཡོད་ན་ལུང་རིགས་རྒྱལ། ད་སྤྱིར་བཏང་རྒྱ་ནག་གི་ད་ལྟ་གི་འདི་སྐུ་འདྲ་དེ་གཉིས་ཀ་ཅིག་གཏོར་དགོས་ནོ་དེ་ལ་རྒྱ་ནག་གི་ཕྱོགས་ནས་དེ་ལ་དམིགས་བསལ་གི་འགྲེལ་བཤད་འདྲ་ཡོད་མ་རེད། ལྷག་པར་དུ་ཁོ་ཆོས་སྔོན་མ་དེ་གཏོར་དུས་ཙམ་མ། ད་ལྟ་གི་ད་ཅིག་ཕྱི་གི་མིའི་ཕྱི་ལོགས་གི་ད་ཅིག་ཡུལ་སྐོར་སྤྲོ་འཆམ་མ་དེ་ཚོ་མ་མཐོང་བ་ཅིག་དེ་ཚོ་ཅིག་དམ་དྲག་འདྲ་བོ་དེའི་སྒང་ནས་མར་དེ་གཏོར་བྱ། དེ་བཞིན་གི་ད་ལྟ་རྒྱ་ནག་གཞུང་ལ་འདིའི་སྒང་ནས་ཅིག་དམིགས་བསལ་གི་ཁོ་ཚོ་ད་ལྟ་བར་དུ་ཅིག་འགྲེལ་བཤད་ཡང་དག་པ་དེ་ནས་གི་མི་འདུག་དེ་ཡིན་ན་ཡང་ད་ལྟ་གི་དེ་གཏོར་དགོས་རྒྱུ་མཚན་དེ་ག་རེ་ལབ་ན། སྤྱི་ལོ་2007ལོ་གི་ཕྱི་ཟླ་དང་པོ་གི་ཏ་རིག་གཅིག་ད་ལོ་འདི་གི་ལོ་འགོ་དུ་བ་ནས་བཟུང་ཨ་ནི་བོད་རང་སྐྱོང་ལྗོངས་གི་ནང་ལ་ཡང་ཁོ་ཚོ་ཅིག་རྒྱ་ནག་གི་ཅིག་ཆོས་ལུགས་གི་ད་ཅིག་འདི་ཚོ་ངོ་ཚོ་ཅིག་དགོན་པ་དེ་འདྲ་རྒྱབ་མ་ཆོག་པ་གི་ཁོ་ཚོ་ཁྲིམས་གསར་བ་ཞིག་འདྲ་བཟོ་བྱ། དེ་ཅིག་ཆོས་ལུགས་དོ་དམ་གི་ཅིག་སྲོལ་རྒྱུན་གསར་པ་ལས་ཅིག་དེ་འདྲ་ཟིག་ཁོ་ཚོ་བཟོ། ཨ་ནི་དེ་ད་ག་རེ་ཟེར་གོ་ད་ལྟ་གི་འདི་གུ་རུ་རིན་པོ་ཆེ་གི་སྐུ་བརྙན་འདི་གཉིས་མར་གཏོར་དགོས་པ་གི་རྒྱུ་མཚན་དེ་ཚང་མ་ལོ་ག་རེ་མཐོང་གོ་ཟེར་ན་ད་ལྟ་གི་ཁོ་ད་འདི་ཁྲིམས་ཡིག་འདི་དངོས་སུ་ཁོ་ལག་བསྟར་བྱེད་ཡ་གི་ཅིག་མཇུག་འབྲས་ཟེར་ན་འདྲ་ཁོ་ད་ཐོག་མ་གི་ཅིག་གོམ་སྟབས་འདྲ་བོ་དེ་ནས་ཟ་ངོས་འཛིན་བྱེད་གི་འདུག་མ་གཏོགས་སྤྱིར་བཏང་གི་རྒྱ་ནག་ཁོ་རང་ངོས་ནས་ད་ནི་འདི་སྒང་ལ་གཏོར་དགོས་པ་རྒྱུ་མཚན་འདི་ཕྱིར་ཕྱི་ད་ངོ་ཚོ་ཞིག་ཕྱི་ལོགས་ད་ལྟ་གསལ་བོ་གསལ་བོ་གི་འགྲེལ་བཤད་རྒྱག་མི་འདུག་ལགས་སོ། ཡང་དེ་འདི་ད་ལོ་གཅིག་པོ་ཅིག་སྟོད་མངའ་རིས་གི་དར་ཆེན་ས་གནས་དང་བསམ་ཡས་གཙུག་ལག་ཁང་གཅིག་པོ་ས་གནས་དེ་གཏོར་བཤིག་བཏང་བ་གཅིག་པོ་ཅིག་མ་རེད། ཕྱི་ལོ་2001གི་ལོ་དེ་ཡང་མཁན་པོ་འཇིགས་མེད་ཕུན་ཚོགས་ཀྱིས་ཕྱག་བཏབ་པའི་ནས་བླ་རུང་ཆོས་སྒར་གྱི་གྲྭ་ཤག་དང་མཚམས་ཁང་བཟོ་དེ་མང་པོ་ཅིག་གཏོར་བཤིག་བཏང་ཡོད་རེད། ད་བོད་ཀྱི་དུས་བབ་ཚགས་པར་གྱི་ཞིབ་འཇུག་བྱས་པའི་ཅིག་རྩོམ་ཡིག་དེའི་སྐོར་ལོ་ཤས་གོང་དུ་རྩོམ་ཡིག་འགའ་ཤས་ཐོན་སོང་བསམ་སོང་། ད་ལྟ་ཅིག་བླ་རུང་ཆོས་སྒར་གྱི་གྲྭ་ཤག་དགོན་པ་གཏོར་བཤིག་བཏང་བ་དེ་ཚོ་ཉམས་གསོ་བྱེད་ཐུབ་ཀྱི་ཡོད་ན་མེད་ན། ཅིག་ཉམས་གསོ་བྱེད་ཐུབ་ཀྱི་མེད་པ་ཡིན་ན་རྒྱ་ནག་གཞུང་གིས་རྒྱུ་རྐྱེན་ག་འདྲ་འདྲ་ཅིག་སྟེ་ད་བླ་རུང་ཆོས་སྒར་དུ་ཉམས་གསོ་བྱེད་ཀྱི་འཇུག་གི་མེད་པ་ཡིན་ན། ད་སྔོན་མ་ད་ལྟ་གི་ད་དེ་གསེར་རྟ་བླ་རུང་དེ་དགོན་པ་གཏོར་དུས་ཙམ་མ་རྒྱ་ནག་གི་ད་ཅིག་སྤྱིར་བཏང་གི་རྒྱ་ནག་གི་ནང་ཁྲིམས་ཀྱི་ནང་ལོགས་ནས་ཅིག་མི་འདི་མང་པོ་ཟིག་ད་མཉམ་དུ་བསྡད་ཆོག་གི་མ་རེད་ཟེར་འདྲ་གི་དེ་འདྲའི་ཁ་ཤས་བཤད་པ་རེད། དེ་ཅི་ནས་ད་ལྟ་གི་དེ་ཁ་ཐུག་ཏུ་བ་ད་ཁོ་ཚོ་ད་ལྟ་གཏོར་ཡ་ལ་ནི་དགོན་པ་དེ་ནས་ད་ལྟ་གི་ཁང་པ་2400འདྲ་ཞིག་གཏོར་ཤག་གཏོར་ཡ་དེ་ག་ཟེར་ན་2001གི་སྤྱི་ཟླ་7པ་གི་ནང་དེ་ཁོ་ཚོ་ད་དེ་ག་ཚོད་གཏོར་བ་གི་དེ་སྙན་ཞུ་གང་ཡ་ར་གཞུང་ལ་དེ་རྫུན་མ་འདྲ་གི་ཅིག་གྲངས་ཐོ་འདྲ་བོ་2400དེ་ནས་རེད་ཤག་ཡིན་ན་ད་དེ་གཞི་ནས་བསྐྱར་གསོ་བྱས་པ་དེ་ད་དེ་ཁ་ཐུག་དེ་སི་ཁྲོན་ཞིང་ཆེན་གི་ད་ལྟ་གི་ཁོ་ཚོ་གཞུང་འབྲེལ་གི་ཅིག་གཏན་འབེབས་གི་སྒང་ནས་ག་རེ་ཟེར་ན་ནི་ཁང་པ་རྒྱབ་མ་ཆོག་ཁོ་ཚོ་ས་ཆ་ཁོ་རང་ཐད་ནས་ད་ལྟ་བསྐྱར་གསོ་ག་གེ་བྱས་ཡོད་མ་རེད། བྱས་ཆོག་གོ་མ་རེད། ད་ཁོ་ཚོ་ད་ལྟ་གི་ཁྲིམས་གཏན་འབེབས་ད་ཕལ་ཆེར་འདི་ད་ལྟ་བོད་རང་སྐྱོང་ལྗོངས་ན་ཡོད་གི་ཕལ་ཆེར་གི་ཁྲིམས་གི་འགྲོ་སྟངས་རོ་འདི་རེད་འདྲ་བོ་རེད་ཤག་ཨ་ནི་ཅིག་གྲྭ་ཤག་ད་ལྟ་གི་གྲྭ་བ་ཨ་ནི་1000དང་ཨ་ནི་བཙུན་མ་གི་ཚོ་ཨ་ནི་དེ་འདྲའི་400དེ་ཚོ་ད་ཆོག་གི་ཆོག་མཆན་ཡོད་རེད། དེའི་སྒང་ལ་ད་ཁང་པ་ད་ཐེ་བ་འགྲོ་ཁང་མིག་གཅིག་ཡིན་ན་རྒྱབ་ཆོག་གོ་མ་རེད། དེ་རྐྱེན་གི་ད་ལྟ་བར་དུ་ད་སྔོན་མ་ཞིག་ས་དེ་ཚོ་བསྐྱར་གསོ་ཡོད་མ་རེད། བསྐྱར་གསོ་བྱེད་ཆོག་གི་ཡོད་མ་རེད། དེ་མེད་པ་དེ་ག་རེ་ཟེར་ན་རྒྱ་ནག་གཞུང་ཁོ་ཚོ་གི་ད་གཏན་འབེབས་རེད། ཨ་ནི་སི་ཁྲོན་ཞིང་ཆེན་དང་ཨ་ནི་དཀར་མཛེས་ཁུལ་དང་ཁོ་ཚོ་གི་མཉམ་དུ་གི་ད་མ་རེད་སླེབས་རྒྱུ་གི་སྲིད་ཇུས་ཟེར་ན་འདྲ་དེ་འདྲའི་སྒང་ནས་ཐག་བཅད་ནས་ད་ལྟ་གི་བསྐྱར་གསོ་གལ་ཆེ་ཡོད་མ་རེད། ཡིན་ན་དེའི་གཞི་ལ་ད་གོ་བ་ལ་ག་རེ་གོ་འདུག་ཟེར་ན་ཨ་ནི་ད་ག་ས་ག་འགྲོ་ས་མེད་ད་ནི་ཨ་ནི་ད་ཅིག་རྒན་འཁོགས་འདྲ་བོ་ད་ཅིག་བཙུན་མ་དང་དགེ་འདུན་པ་དེ་འདྲ་རེ་ཟུང་ད་ཅིག་ཁང་པ་གཅིག་གཉིས་སུ་ འགའ་ཞིག་རྒྱབ་གི་དེ་ནས་སྐད་ཆ་ག་ཟེར་ན་ཅི་ན་ང་ཚོ་ཕར་འབྲེལ་བ་བྱེད་ཟེར་མ་ཡང་ཨ་འདྲ་ཅིག་བྱུང་བ་ལ་ཡག་གི་འདུག་དེ་མ་གཏོགས་ཁོ་བསྐྱར་གསོ་ག་གེ་བྱས་ཡོད་མ་རེད། དེ་ལ་ད་ཅི་ཆོག་པ་མི་འདུག་ཟེར་ཡ་གི་དེ་འདྲའི་སྐད་ཆ་འདུག་ལགས་སོ། ད་རྒྱ་ནག་གཞུང་གིས་ཕྱི་ལོ་2007་དེ་བོད་ནང་ཁོངས་ཀྱི་སྐུ་གསུང་ཐུགས་རྟེན་དང་དགོན་པ་གཏོར་བཤིག་བཏང་བ་མ་རེད། ད་66་ནས་76་བར་དུ་ལའང་ལོ་ངོ་10་ཐམ་པའི་རིག་གནས་གསར་བརྗེ་སྐབས་བ་ད་དཔེ་མིའི་བསམ་ཡུལ་ལས་འདས་པའི་སྐུ་གསུང་ཐུགས་རྟེན་དང་དགོན་སྡེ་ཁག་གཏོར་བཤིག་བྱུང་ཡོད་རེད། ད་དེ་ནས་1988་ལོ་པེ་ཅིང་ལ་འཚོགས་པའི་བོད་རིག་པའི་ཞིབ་འཇུག་ལྟེ་གནས་ཀྱི་ལས་འཛིན་ཚོགས་འདུ་ཐེངས་དང་པོ་དེ་ཐོག་བ་པཎ་ཆེན་སྐུ་ཕྲེང་10་པ་མཆོག་གིས་59་ལོ་ནས་བཟུང་བོད་རིགས་ས་ཁུལ་གྱི་དགོན་སྡེ་ཁག་5000་ཙམ་ཡོད་པ་དེའི་ནང་ནས་ཡོངས་རྫོགས་སམ་མང་ཆེ་བ་རྩ་གཏོར་བཏང་བ་རེད། རྩ་བའི་ཆ་ནས་100%་ཐམ་པ་གཏོར་སྐྱོན་བྱུང་ཡོད་ཟེར་དེ་འདྲ་ཅིག་གསུངས་འདུག་ད་ག་ནང་བཞིན་གྱི་ཅིག་རྒྱ་གར་རྡ་རམ་ས་ལ་བཙན་བྱོལ་བོད་གཞུང་གི་ཡིག་ཆ་ཁག་ཐོན་པ་ཡིན་ན། ཅིག་རིག་གནས་གསར་བརྗེ་སྐབས་བ་བོད་ནང་ཁུལ་གྱི་དགོན་པ་དང་ལྷ་ཁང་རི་ཁྲོད་ད་ཚང་མ་བརྩིས་པ་ཡིན་ན་ཉུང་མཐའ་ཡང་བོད་ཀྱི་ད་ཆོས་ལུགས་ཀྱི་ལྟེ་གནས་7000་ཙམ་པའི་6000་ཙམ་པའི་རྩ་གཏོར་བཏང་བ་རེད་ཟེར་དེ་འདྲ་ཡིག་ཆ་ནང་ཐོན་གྱི་འདུག་དེ་ནས་ཁ་ཐོར་རིན་པོ་ཆེ་ཁྱེད་རང་ད་བོད་ནང་ནས་རིག་གནས་གསར་བརྗེ་དངོས་སུ་མཐོང་མྱོང་ཡོད་རེད་ལ། ཅིག་རིག་གནས་གསར་བརྗེ་གི་ལས་འགུལ་དེ་ཚོ་དངོས་སུ་བརྒྱུད་མྱོང་ཡོད་རེད། ཅིག་པཎ་ཆེན་རིན་པོ་ཆེ་གི་གསུང་གི་ནང་གི་དགོན་པ་གཏོར་བཤིག་བཏང་བའི་གྲངས་འབོར་དེ་ཡིན་ན་རེད། ཅིག་བོད་གཞུང་གི་ཡིག་ཆ་ཁག་ཐོན་ཉེ་ཡིན་ན་རེད། དེ་ཚོ་ཅིག་ཐལ་དྲགས་པ་དང་ཅིག་ཧར་སོང་དེ་འདྲ་རེད་བསམ་བསམ་དེ་འདྲ་གི་འདུག་གས། དེ་རྩ་བའི་དེ་ཉིད་ལ་ཡིན་ན་གསལ་པོ་ཞེ་དྲག་ཤེས་ཀྱི་མེད། གཞུག་གུ་ད་ལྟ་ང་1982་ཀྱི་ལོ་མཇུག་ཡིན་པ་ཡོད། འདི་ཅི་ལ་ཡ་བོད་རང་སྐྱོང་ལྗོངས་དེ་ཡ་ག་རེ། ཀྲུང་གོ་ནང་བསྟན་མཐུན་ཚོགས་བོད་ཡན་ལག་མཐུན་ཚོགས་ཟེར་ཞིག་གི་ཚོགས་འདུ་ཚོགས་སོང་ཨ། དེ་དུས་ཙམ་པ་ཆབ་མདོ་ཡན་ཆད་དང་ནག་ཆུ་ཚུན་ཆད་བྱས་མངའ་རིས་དེ་མ་བྱས་རང་སྐྱོང་ལྗོངས་འོག་གི་བླ་མ་དང་མཁན་པོ་དང་དགོན་པ་ཁག་ཀྲུའུ་རིན་དེ་ག་མཉམ་དུ་ཚོགས་འདུ་ཅིག་ཚོགས་ལས་ས། དེ་དུས་ང་ཤོག་ཟེར་ང་དེ་ན་ཡོད། དེ་དུས་མི་140་ཙམ་ཡོད་འདྲ། ཆོས་ལུགས་ཚང་མ་ནས་འདུག་བོན་པོ་ནས་འདུག་དེ་དུས་ཙམ་པ་གྲོས་བསྡུར་མང་པོ་བཤད། རྩ་བའི་ཚོགས་འདུ་དེ་ད་དེ་རེད་ཤག་དགོན་པ་གཏོར་ཚར་བ་དེ་ག་དེ་ཨ་ནི། འཐོར་བཤིག་ཅིག་རིག་གནས་གསར་བརྗེ་ནང་འཐོར་བཤིག་ཕྱིན་པ་རེད། འཐོར་བཤིག་ཕྱིན་པ་དེ་ཨ་ནི་གྱོང་གུན་ཁ་གསབ་བྱས། ཨ་ནི་དགོན་པ་ཡར་ཞིག་གསོ་བྱེད་མཁན་ཡོད་ན་ཨ་ནི་རེ་བ་ར་ག་རེ་ཡོད། ཐོ་ར་སྤྲད་མཁན་ཡོད་པ་འདྲ། ཡིན་ན་ཚོགས་འདུ་དེའི་ནང་ལ་ཡ་ད་ག་སོ་རེད། མང་པོ་ཅིག་དེ་དངུལ་རག་ཡག་རེ་བ་བྱེད་ཀྱི་ཡོད་པ་འདྲ། དགོན་པ་ཞིག་གསོ་བྱེད་ཡག་ཡིན་ན་ཚོགས་འདུ་དེའི་ནང་སྐད་ཆ་མང་པོ་ཅིག་འཐོར་བཤིག་འགྲོ་སྟངས་སྐོར་བཤད་ཀྱི་འདུག་ཨ། དུས་ཚོད་ཙམ་པ་ཚོགས་འདུ་དེའི་ནང་ལ་ཡ་བཤད་དུས། མཆོད་རྟེན་དང་། མ་ཎི་ལྷ་ཁང་དང་དེ་འདྲས་མ་བརྩིས་པར་ད་དགོན་པ་གྲྭ་པ་ཡོད་བསྡད་པ། དགོན་པ་གྲྭ་པ་མང་ཤོས་ད་སེ་ར་འབྲས་སྤུངས་དེ་ཚོ་རེད་པ། ཉུང་ཤོས་ལ་གྲྭ་པ་བཞི་ཙམ་ལྔ་ཙམ་ཡོད་པའི་དགོན་པ་མང་པོ་འདུག་ཨ། ད་དགོན་པ་གཅིག་པོར་ད་6000་ཙམ་འཐོར་བཤིག་ཕྱིན་ཤག་ཕལ་ཆེར་དེ་བོད་གཞུང་འདི་ན་ཡོད་པ་དེ་ཕལ་ཆེར་ཏག་ཏག་བསྡད་ཀྱི་ཡོད་རེད། 7000་ཡིན་ན། ད་གང་ལྟར་དགོན་པ་དེ་གྲྭ་པ་ཡོད་པའི་དགོན་པ་ཁོ་རང་6000་ཙམ་ཅིག་འཐོར་བཤིག་ཕྱིན་ཤག་ཟེར་གྱི་ཡོད། ད་དེ་ནས་རིག་གནས་གསར་བརྗེའི་ནང་ཅིག་གཏོར་བཤིག་ཕོག་ཡས་དེ་གཙོ་ཆེ་ཅིག་ད་ཆོས་སྡེ་མང་པོ་ཅིག་ཕོག་ཡོད་རེད། ད་བོད་པ་ཚོའི་ངོས་ནས་ཅིག་བཤད་པ་ཡིན་ན་ལྷ་སའི་གཙུག་ལག་ཁང་དེ་ད་ཧ་ཅང་གི་གནས་རྩ་བ་ཆེན་པོ་དང་ཅིག་སྐུ་གསུང་ཐུགས་རྟེན་མང་ཤོས་ར་ཅིག་ཡོད་རེད་བ། རེད། ད་རིན་པོ་ཆེ་ཁྱེད་རང་ལྷ་ས་བཞུགས་ཡོད་རེད། སྐབས་དེ་དུས་དེ་གཙུག་ལག་ཁང་གི་རིག་གནས་གསར་བརྗེ་ར་དེ་འདྲ་རིག་གནས་གསར་བརྗེ་ཁ་བ་གཏོར་བཤིག་བཏང་ཚར་བའི་གཞུག་གུ་དེ་ལྷ་སའི་གཙུག་ལག་ཁང་ད་ལྟ་སྐུ་གསུང་ཐུགས་རྟེན་ཡོད་པ་ནང་བཞིན་གྱི་ལྷག་ཡོད་རེད། ལྷ་སའི་གཙུག་ལག་ཁང་གཏོར་སྐྱོན་ག་ཚོད་ག་ཚོད་ཕོག་ཡོད་རེད། ད་སྐུ་གསུང་ཐུགས་རྟེན་འདྲ་ག་ཚོད་ཅིག་ལྷག་ཡོད་རེད། བྱས་ཙང་འདི་ཚོགས་འདུ་འདིའི་ནང་ལ་ཡང་བཤད་སོང་། གཙུག་ལག་ཁང་བཀོད་མཁན་ཡིན་ནའི་འདྲ། སྔོན་མ་བཀོད་མཁན་རྙིང་པ་ཅིག་ཡིན་ནའི་འདྲ། ཅིག་ད་ང་གསལ་པོ་ཞེ་དྲག་ཤེས་མི་འདུག་མི་འདིས་བཤད་སོང་། ཁོ་རང་ངར་བཅས་ཚོགས་འདུའི་ནང་ལ་ཡང་བཤད་ཡ་ལ་ཡ། རིག་གནས་གསར་བརྗེ་འདི་སྨྱོན་པ་རེད། ཚང་མས་བཤད་ཀྱི་ཡོད་རེད། ཁོ་རང་ཟེར་ན་སྨྱོན་པ་མ་རེད། ག་རེ་ཟེར་ན། གཙུག་ལག་ཁང་གཏོར་དུས་ཙམ་པ། ལྷ་ཡོད་ཚད་གཏོར་བ་རེད། གསེར་ཟངས་ཚང་མ་གཏོར་ཡོད་མ་རེད། གཏོར་མ་གཏོར་བྱས་འཁྱེར་བ་རེད། དེ་ནས་གཙུག་ལག་ཁང་གི་ལྷ་ཁང་ཚང་མ་ནང་གཏོར་བ་རེད། ཡིན་ནའི། ར་མོ་ཆེ་གི་ཇོ་བོ་གཏོར་ནས་གཙུག་ལག་ཁང་གི་ཇོ་བོ་རིན་པོ་ཆེ་མ་གཏོར་ཡ་དེ་སྲུང་སྐྱོབ་བྱས་བཞག་གཙུག་ལག་ཁང་གི་ཇོ་བོ་དེ་ད་ཨ་ཕྱི་རྒྱ་བཟའ་དང་གཅིག་གི་ད་བོད་ཀྱི་ལོ་རྒྱུས་དེའི་སྐབས་དེ་ཡང་བོད་དེ་སྲོང་བཙན་སྒམ་པོའི་སྐབས་ནས་ཨ་ཕྱི་རྒྱ་བཟའི་སྐབས་ནས་ད་གཅིག་བོད་དེ་རྒྱ་ནག་མངའ་ཁོངས་རེད་ཟེར་གཅིག་ལོ་རྒྱུས་ཡོད་རེད་བ། དེ་གཞི་བཞག་མེད་འགྲོ། གང་ལྟར་གཙུག་ལག་ཁང་གི་ཇོ་བོ་རིན་པོ་ཆེ་གཏོར་ཡོད་མ་རེད། དེ་རྒྱ་ནག་ནས་གདན་འདྲེན་ཞུས་པ་རེད་ཟེར་ལོ་རྒྱུས་ཅིག་ཡོད་རེད་བ། དེ་བྱས་ཇོ་བོ་རིན་པོ་ཆེ་གི་ལྷ་ཁང་གི་ཡར་འཛུལ་དུས། དེའི་སྒང་དེ་རྒྱ་ཡིག་སྒོ་བྱང་ཆེན་པོ་ཅིག་ཡོད་རེད། རྒྱ་ཡིག་གི་དེ་རྒྱ་ནག་མི་ཁྱོད་འདི་མེད་འགྲོ། རྒྱ་ཡིག་ཅིག་གཙུག་ལག་ཁང་ནང་ལ། དེ་སྲུང་སྐྱོབ་བྱས་བྱས་གཏོར་ཡོད་མ་རེད། གཉིས་བྱས། གཙུག་ལག་ཁང་ལ། དེ་ནས་ཐོག་ཁ་དེ་སྲོང་བཙན་སྒམ་པོ་དང་ཨ་ལྕེ་རྒྱ་བཟའི་ལྷ་ཁང་ཅིག་རེད། དེ་སྲུང་སྐྱོབ་བྱས་གཏོར་ཡོད་མ་རེད། གཞན་དག་ཚང་མ་གཏོར་བ་རེད། བྱས་ཙང་འདི་གཉིས། བྱས་ཙང་འདི་མི་འདི་བཤད་ཡ་དེ་བླ་མ་ཡིན་ན་ག་ཡིན་ན་ད་བརྗེད་བརྗེད་ཤག་ཁོ་གཉིས་ཡིན་ན། ཁོ་རང་བཤད་དེ་རྒྱུ་མཚན་འདུག་ག་རེ་ཟེར་ན་སྨྱོན་པ་ཡིན་ན་ཚང་མ་གཏོར་དགོས་རེད་བ། དེ་གས་དེ་སྲུང་སྐྱོབ་བྱེད་ཡ་དེ་ཏན་ཏན་རྒྱུ་མཚན་ཞིག་འདུག་ཡིན་ནའི་ཡང་མི་རྩ་ཆེན་པོ་གང་གོ་སྲུང་སྐྱོབ་བྱེད་ཀྱི་ཡོད་ན་ར་མོ་ཆེ་ཇོ་བོའི་སྲུང་སྐྱོབ་བྱེད་དགོས་རེད་བ། དེ་འདི་འདྲ་རེད་ཤག་འདི་ཚོའི་ཙམ་ཚོགས་འདུ་འདི་ཞིག་བཤད་སོང་། ད་དེ་མི་དེ་མིང་དེ་ང་གསལ་པོ་ཞིག་ར་ཤོད་མི་འདུག་ང་དུ་ན་ཆུང་ཆུང་ཡིན་དུས་དུས། ལགས་སོ། དེ་ནས་ཡང་ལུང་རིགས་རྒྱལ། ད་ཁྱེད་རང་གིས་ད་ཉམས་ཞིབ་ར་བྱས་ཡོང་པ་ཡིན་ན་ཅིག་རིག་གནས་གསར་བརྗེའི་ནང་ང་གཏོར་བཤིག་བཏང་བའི་ཅིག་ལས་འགུལ་གྱི་ངོ་བོ་དང་། ད་ལྟ་ཡང་ཅིག་ད་མངའ་རིས་དར་ཆེན་ས་གནས་དང་བསམ་ཡས། དེ་ནས་བླ་རུང་ཆོས་སྒར་དེ་ཚོ་གཏོར་བཤིག་གཏོང་གི་ཡོད་པའི་ཅིག་ལས་འགུལ་གྱི་ངོ་བོ་དེ་གཉིས་ཁྱད་པར་འདྲ་གང་གང་ག་འདྲ་ཅིག་མཐོང་གི་འདུག་ཁྱད་པར་འདུག་མི་འདུག་ལགས་སོ། ད་ཁྱད་པར་ལབ་ན་སྤྱིར་བཏང་གི་རིག་གནས་གསར་བརྗེ་ལ་དེ་ངོ་མ་རྒྱ་ནག་ད་ཁྱོན་ཡོངས་ལ་ཁོ་དེ་སླེབས་ཡོད་རེད། ཡིན་ན་ཡང་ད་ལྟ་ངོས་འདུག་སྟེ་ཟིན་མ་ཅིག་རྒྱ་ནག་གི་དེ་ཁ་ཐུག་གི་ཅིག་ད་དམར་ཤོག་གཞུང་ཟིན་ན་འདྲ་འདི་ཁོ་རང་ཚོ་གི་རིག་གནས་གསར་བརྗེ་སྤེལ་དགོས་པ་གི་མ་གཞི་གི་ཁོ་གི་ཅིག་བསམ་བློ་གི་སྟེང་གི་ཁོ་སྲིད་བྱུས་དེ་ད་ལྟ་བོད་ས་ཁུལ་ལ་བསྡད་གི་འདུག་ཟེར། ངས་ད་ལྟ་གི་ལྟ་ཚུལ་འདྲ་བོ་དེ་ནས་རེད། ད་ག་རེ་བྱས་འདུག་ལབ་ན་དང་པོ་དམར་ཤོག་ཚོགས་པ་གི་ད་དེ་ག་རེ་ཟེར་གི་རེད། ཁོ་དེ་ཟིན་ན་འདྲ་ཁོ་དེ་རིག་གནས་གསར་བརྗེ་སླེབས་ཟིན་མ། ད་རྙིང་པ་ཆ་ཚང་གཏོར་ར་རེད། ད་དཔེར་ན་ཅིག་བསམ་བློ་རྙིང་པ་དང་ད་དཔེ་ག་རེ་ན་ཁོ་ལྷག་པར་དུ་བོད་ས་ཁུལ་མཚོན་ན་ཅིག་ག་རེ་ཟེར་གི་རེད། ང་ཚོ་ཅིག་ཆོས་ལུགས་ཀྱི་ཡང་ཅིག་འདི་འདྲའི་གི་ཁོ་རིག་གཞུང་དང་འགྲོ་སྟངས་འདུག་སྟངས་ནི་བྱེད་སྟངས་ཚང་མ་ཡོད་རེད། འཚོ་བ་བྱེད་སྟངས་འདི་ཚང་མ་ཁོ་ངོ་མ་གི་རྒྱ་ནག་གི་རིག་གནས་གསར་བརྗེའི་ཁ་ཐུག་ལ་ཅིག་གཏོར་ཡ་གི་དེ་དེང་སང་བོད་ནང་ད་དུང་ཅིག་ག་རེ་ཟེར་གི་རེད། ད་ཅིག་ཆོས་ལུགས་ཀྱི་འདུ་ཤེས་དང་ཁོ་མི་རིགས་དང་རིག་གཞུང་གི་འདུ་ཤེས་དེ་ཡོད་ཟིན་མ་འདི་ད་ལྟ་ཁོ་ཚོ་ད་དུང་གཏོར་རྒྱུ་ལྷག་བསྡད་པ་ཡིན་གི་ཅིག་དེ་འདྲའི་རྐྱེན་གི་ད་ལྟ་དངོས་སུ་རིག་གནས་གསར་བརྗེ་ལབ་ནས་ད་ལབ་དགོས་མ་རེད་དེ། ཡིན་ན་ཡང་རྒྱ་ནག་གི་ཅིག་སྲིད་ཇུས་ཀྱི་སྟེང་གི་ཁོ་ཅིག་ང་ཚོ་ཅིག་མེད་པར་བཟོ་བ་དང་ཅིག་ང་ཚོ་མི་རིགས་ཀྱི་འདུ་ཤེས་དང་ནི་བསམ་བློ་གི་ཅིག་འཁྱེར་སྟངས་དེ་ཆ་ཚང་རྩ་མེད་དུ་བཟོ་བ་འདི་ལ་རྒྱ་ནག་གི་ད་དངོས་ཤུགས་བརྒྱུད་གསུམ་ནས་ད་ལྟ་གི་ཁོ་ཅིག་སྲིད་ཇུས་འདྲ་བོ་དེ་ལག་བསྟར་བྱེད་བཞིན་པ་དང་བྱས་དང་བྱེད་བཞིན་པ་གི་ངས་འདི་ནས་དོན་མཐོང་བསྡད་གི་འདུག་དེའི་རྐྱེན་ག་རེ་ཟེར་ན་སྔོན་མ་གི་རིག་གནས་གསར་བརྗེ་ཁ་ཐུག་གཏོར་ཡ་དང་ད་ལྟ་གི་རྒྱ་ནག་གི་སྲིད་ཇུས་བོད་ནང་བཏང་ནས་ད་ལྟ་ག་རེ་ཟེར་དགོས་རེད། ཁོ་ཅིག་ལག་ལེན་བསྟར་འདི་ཉིད་ལ་ད་མིང་འདོགས་སྟངས་ད་ཅིག་དེ་མ་གཏོགས་ཁོ་ཕལ་ཆེར་གཅིག་པ་རེད་བསམ་གོ། ཁོ་ཚོ་གཞི་མ་ཟིན་ད་སྲིད་ཇུས་གུ་ཡངས་ལབ་ནས་རིག་གནས་གསར་བརྗེ་རྗེས་ལ་ཞིག་ཡོང་བ་རེད། དེ་གི་ང་ཚོ་ཆ་ཚང་རང་དབང་སྤྲད་ཡོད་མ་རེད། ཡིན་ནའང་ད་རྒྱ་ནག་ཁྱོན་ཡོངས་ལ་གུ་ཡངས་དེ་སུ་ཡོད་པ་ནི་བོད་ལ་དེ་སུ་གུ་ཡངས་ད་དེ་སུ་ཡོད་རེད། དེ་ཡིན་ནའི་ད་ལྟ་གི་མ་གཞི་ད་ལྟ་གི་ཁོང་ཚོ་གི་ཅིག་ད་མི་རིགས་ཟིག་རྩ་མེད་ལ་བཟོ་སྟངས་གི་འདི་གི་སྲིད་ཇུས་འདི་ད་ལྟ་ངས་ང་ལྟ་བུ་ཡིན་ན་ང་རང་གི་ལྟ་ཚུལ་སྒང་ནས་འདི་ཕལ་ཆེར་ད་ལྟ་འདི་ལག་བསྟར་བྱེད་བཞིན་པ་གི་ང་དེ་ནས་མཐོང་ད་དོ། ལགས་སོ། ད་ལྷ་སའི་གཙུག་ལག་ཁང་གི་ཁྲོད་ནས་ད་བོད་པ་ཚོ་གནས་མཆོག་རྩ་ཆེ་ཤོས་དེ་ར་མོ་ཆེ་ཇོ་ཁང་ཡིན་གྱི་རེད། ད་ང་རང་མཚོན་ན་ར་མོ་ཆེ་ཇོ་བོ་དེ་རྩ་ནས་མཇལ་མ་མྱོང་། དེ་འདྲ་རིན་པོ་ཆེ་ད་ར་མོ་ཆེ་ཇོ་བོ་དེ་རིག་གནས་གསར་བརྗེའི་ནང་གཏོར་བཤིག་བཏང་ཚར་བས་དེ་ནས་ཅིག་རྦད་དེ་ལོ་མང་པོ་ཅིག་ག་བ་ཡོད་མེད་ཧ་མ་གོ་ལ། དེ་ནས་ཡང་ལོ་རབས་80་པ་དུ་བ་ཅིག་ནས་ཡང་རྒྱ་ནག་ནས་ཡར་ལྷ་ས་གདན་འདྲེན་ཞུས་པ་རེད་ཟེར་དེ་འདྲ་འདྲ་སྐད་ཆ་གོ་ཡ་འདུག་དེབ་དེ་འདྲ་ནང་འདུག་ཨ་ནི་ར་མོ་ཆེ་ཇོ་བོ་དེ་གཏོར་སྟངས་ག་འདྲ་སེ་གཏོར་རེད། ག་བ་ཁེལ་བ་རེད། དེ་ནས་ལོ་རབས་80་པ་དེ་གང་ནས་རྙེད་པ་རེད་ད། གཏོར་སྟངས་དེ་བོད་ནང་ལོགས་ལ་ཡ་གཙོ་བོ་དེ་དང་པོ་མ་གཏོར་གོང་རེད་ད། དགོན་པ་ཚང་མ་མ་གཏོར་གོང་ལ་ནོར་སྲིད་ལས་ཁུངས་ཟེར་གྱི་རེད་བ། ནོར་སྲིད་ཅུས་ཟེར་དོ། ད་ལྟ་དཔལ་འབྱོར་གྱི་ད་ 财政部 ཟེར། 财政部 ཡ། འདི་དགོན་པ་ག་གི་དགོན་པ་མ་གཏོར་གོང་ལ་ཡ་དགོན་པ་ག་གི་གཏོར་ག་ཡ་ཡིན་ནའི་མ་གཏོར་གོང་འདི་ན་ཡོང་བྱས་རིན་ཆེན་གྱི་ད་ཅིག་ཡོད་རེད་བ། གསེར་ཟངས་སྐུ་ཡིན་ནའི་འདྲ་རྩ་ཆེ་ཚང་མ་འདི་འཁྱེར་གྱི་ཡོད་རེད། དེ་བྱས་བྱས་དེ་ནས་ཨ་ནི་ཁང་པ་རྙིང་པ་དེ་ད་ཧུར་བརྩོན་ཅན་ད་ཅིག་གི་རྙིང་པ་གཏོར་དུས་ཙམ་པ་རྙིང་པ་ཚང་མ་གཏོར་དུས་ཙམ་པ་དེའི་ཁུངས་བྱས་བྱས་ད་གཏོར་བྱས་ཨ་ནི་སྐུ་འདྲ་ད་ཅིག་འཇིམ་སྐུ་དེ་འདྲ་ཡོད་རེད་བ། འདག་པ་བཟོས་བཞག་འདི་དེ་ཚོ་ཚང་མ་ལོ་ད་གཏོར་བྱས་ས་དེ་གང་གཡུག་གི་ཡོད་རེད་བ། རྩ་བའི་དེ་དུས་ཙམ་པ་རིག་གནས་གསར་བརྗེ་སྒང་ལ་ཡ་གཏོར་བྱས་ག་རེ་ཟེར་བ་རེད་ད། གཏོར་དུས་ཙམ་ད་ང་མཐོང་ད་མ་བྱུང་། ཡིན་ན་ང་ལྷ་ས་ཡོད། དེ་རིག་གནས་གསར་བརྗེ་ཐོག་མ་དེ་བ་གཏོར་རེད། གཏོར་བྱས་སྐུ་འདྲ་གང་ལོག་གཏོར་ནས་ར་མོ་ཆེ་ཇོ་བོ་དེ་བརླག་པའི་བཟོ་བྱས་པ་རེད། ར་མོ་ཆེ་ཇོ་བོ་དེ་གོ་ཡག་ལ་ཡ་ལྐོག་ཁ་ཕྱིན་ལྐོག་མ་ཐུབ་བྱས་ནི་སྐེད་པ་ནས་བག་བྱས་ཟོང་བརྒྱབ་སྐེད་པ་ནས་བག་བྱས་ཨ་ནི་ཕྱེད་ཀ་དེ་འཁྱེར་བ་རེད། ཕྱེད་ཀ་དེ་ག་ཡོད་རེད། བཅག་པ་ཟིག་ཡོད་རེད། བཅག་ནས་བཅག་ཡ་མེད་པ་འདྲ་ལི་མ་དེ་ཡིན་པ་འདྲ་དང་རྒྱུ་དེ། ཟོང་རྒྱབ་ཅིག་ཁ་སོ་རེད། ཟོང་ལྕགས་ཕ་ཡ་འདི་ཡོད་ར་དེ་འདྲས་རྒྱབ་ནས་བཀོག་པ་རེད། བཀོག་ནས་ཨ་ནི་དེ་ནས་ག་པར་ཡོད་མེད་ཧ་གོ་གི་ཡོད་མ་རེད། ད་དུས་ཙམ་སྐུ་འདྲ་མང་ཆེ་རྒྱ་ནག་ལ་དབོར་གི་ཡོད་རེད་བ། གསེར་ཟངས་རིགས་ཐག་ཐག་རྒྱ་ནག་ལ་དབོར་གི་ཡོད་རེད། འདྲས་བྱས་བྱས་བརླགས་པ་རེད། བརླགས་ཟེར་ད་གང་ད་དེ་ཁྱི་ངན་བརླག་ཡ་གང་ཡོང་། ད་ཁྱི་ངན་གཅིག་མ་གཏོགས་ཡོད་མ་རེད་བ། དེའི་གྲས་ཀ་དེ་ལྷ་ཆེན་པོ་དེ་འདྲ་མི་སྒེར་གྱིས་འཁྱེར་ཐུབ་ཡ་ཡོད་མ་རེད། དེ་ནས་ད་ཡང་1982ལོ་མཇུག་ཏུ་ཡོད། ད་ཀྲུང་དབྱང་གི་སྲིད་ཇུས་ལྷུག་རུ་བཏང་པ་ཡིན། ཨ་ནི་བོད་ཀྱི་ཆོས་འདི་ལྷ་དང་དེ་ཚོ་གང་ག་ཡར་སྤྲད་པ་ཡིན་ཟེར་དུས། ཀྲུང་གོ་ནང་བསྟན་མཐུན་ཚོགས་ཟེར་ཅིག་གཅིག་ཡོད་རེད་པ། བོད་ཡན་ལག་མཐུན་ཚོགས་ཟེར། དེའི་ནང་བླ་མ་རྐྱང་རྐྱང་ཅིག་རུག་རུག་བཟོས་བྱས། བླ་མ་དང་མཁན་པོ་དེ་འདྲ་རུག་རུག་བཟོས་བྱས། ད་ད་ལྟ་ཆབ་སྲིད་གྲོས་ཚོགས་ཁོངས་རེད། དེ་གས་དེ་ཡང་ལས་འགན་དེ་རྒྱ་ནག་ལ་ཡོད་པའི་ལྷ་ཡར་བོད་ལ་ཡང་རང་འཇགས་སྤྲད་ཀྱི་ཡིན་ཟེར་དགོངས་པ་བཞེས་སྲོལ་བྱས། འདི་བྱས་བྱས་ཚོགས་ཆུང་མང་པོ་བཟོས་བྱས་བཏང་པ་རེད། རྒྱ་ནག་ལ་ཡང་ག་པར་ཡོད་མེད་འཚོལ་ག་རྩ་བའི་ད་ཁོ་རང་ཚོས་ཞིབ་ཞིབ་དྲག་པ་ཧ་གོ་གི་ཡོད་རེད། ད་ཡིག་ཆ་མར་བཀྲམ་ཤག་ད་ངས་གསལ་པོ་ཞུ་ཡ། དེ་སྐབས་དེ་ཡང་ང་ཡི་ཡིག་ཆ་དེ་ཀློག་མྱོང་། ག་པར་ག་པར་ཡོད་མེད། ལྷ་ག་པར་ཡོད་མེད། དེ་ཀྲོན་ག་ཚད་ཡོད་མེད། ལྷ་མང་ཉུང་ག་ཚད་ཡོད་མེད། དེ་གང་ག་ཡིག་ཆ་དེ་ན་འདུག་ད་དེ་དུས་དོ་སྣང་ཆུང་ཆུང་རེད་བ། དེ་དུས་ལྷ་སྤྲད་པ་ཁོ་རས་དགའ་ཚོར་སོགས་བྱས་བྱས། དེ་ག་ད་བཤད་ཡ་མི་འདུག་འདྲ་བྱས་ཚོགས་ཆུང་མང་པོ་ཞིག་བཏང་བྱས། ཚོགས་ཆུང་གཅིག་པེ་ཅིང་ཐད་མཁན་དེ་རིན་སྤུངས་རིན་པོ་ཆེ་གིས་གཙོ་བོ་གནང་བ་ཅིག་རེད། རིན་སྤུངས་ད་ལྟ་སྨར་ཁམས་རིན་སྤུངས་རིན་པོ་ཆེ། རིན་སྤུངས་རིན་པོ་ཆེ་པེ་ཅིང་ཐད་དང་བ། པེ་ཅིང་ཐད་བྱས་དེ་མཉམ་དུ་ལ་ཡ་ཕྱག་རོགས་ལ་ཡ་པོ་ཏཱ་ལ་གི་ད་འཛིན་སྐྱོང་བྱེད་མཁན་གཙོ་བོ་འབྱོར་བ། དེ་ཀློ་པ་འབྱོར་ཀརྨ་ལག་བཟང་། སྐབས་དེ་དུས་ཙམ་པ་པོ་ཏཱ་ལ་ད་གཙོ་བོ་དེ་རེད། པོ་ཏཱ་ལ་འཛིན་སྐྱོང་བྱེད་མཁན་དེ། ཀློ་པ་ཡིན་ན་མོན་པ་ཡིན་ན་ད་ག་ད་ཀརྨ་ལག་བཟང་ཅིག་ཡོད་རེད། དེ་མཉམ་དུ་རིན་སྤུངས་རིན་པོ་ཆེ་མཉམ་དུ་རང་སྐྱོང་ལྗོངས་ཆོས་དོན་ལས་ཁུངས་ཀྱི་ལྷོ་ཁ་ཡིན་པ་ཅིག་གི་ཕུན་ཚོགས་ཡོན་ཏན་ལགས་ཟེར་ཅིག་རེད། ཁོང་ཚོ་གསུམ་ཕྱིན་པ་རེད། པེ་ཅིང་ཕྱིན་ནས་པེ་ཅིང་ལ་ཡ་ད་མི་སྒེར་ལྷ་མང་པོ་བཞག་ཡོད་པ། ནས་པེ་ཅིང་ཀུ་ཀུང་ནང་ནས། ད་རིན་སྤུངས་རིན་པོ་ཆེ་སྔོན་མ་ནས་བླ་མ་བྱས། ར་མོ་ཆེ་དུ་བ་ཞེ་དྲག་ཐད་དང་། ཇོ་བོ་རིན་པོ་ཆེ་ཞེ་དྲག་མཇལ་ཙང་། ར་མོ་ཆེ་ངོ་ཐག་ཆོད་པའི་བཟོ་བྱས་དང་། ད་ཞལ་ཚོར་བའི་བཟོ་བྱས། འདི་སྒོ་གཅིག་རྒྱབ་ལོགས་ལ་གཡུག་བཞག་ཤག་གསུང་གི། གསུང་གི། འདི་སྒོ་གཅིག་རྒྱབ་ལོགས་ནས་ཁོ་རང་ངོ་ཐག་ཆོད་འདི་རེད་ཤག་ཟེར། པཎ་ཆེན་རིན་པོ་ཆེ་བཞུགས་སྒར་ཐད་པ་ཡིན། པཎ་ཆེན་རིན་པོ་ཆེ་ཕེབས་བྱས། པཎ་ཆེན་རིན་པོ་ཆེ་གིས་ད་ག་རང་རེད་ཤག་ཟེར། དེ་དུས་ད་ག་ཚོད་བཅད་བྱས་ཀུ་ཀུང་ལྷ་མང་པོ་ཅིག་བཞག་ཡོད་རེད་བ། འདི་གཅིག་སྒོའི་རྒྱབ་ལོགས་འདུག་གསུངས་རེད། འདི་པཎ་ཆེན་རིན་པོ་ཆེ་གིས་ངོས་འཛིན་གནང་བའི་བཟོ་བྱས་ཡང་བསྐྱར་མཇལ་དར་ཕུལ་ན། རྦད་དེ་ཤུམ་ཞེ་པོ་ཅིག་གནང་སོང་གསུང་གི། དེ་བྱས་བྱས། དེ་ནས་རིན་པོ་ཆེ་གདན་འདྲེན་ཞུས་གནང་བ། གདན་འདྲེན་ཞུས་གནང་ནས་ཡར་ཕེབས་དུས། སྐབས་དེ་དུས་ད་པའང་རིན་པོ་ཆེ་ད་ཁོང་ཚོ་དེ་ཕེབས་དུས། ཁྲིན་ཏུའུ་ལ་ཕེབས་དུས། ང་ཁྲིན་ཏུའུ་སླེབས་བསྡད་ཡོད། ང་འདི་ཁུངས་མེད། ཚོགས་ཆུང་དང་དེ་འདྲའི་ཁུངས་མེད། ལྷ་ལེན་ག་འགྲོ་མཁན་ཁུངས་མེད། ང་ཁྲིན་ཏུའུ་སླེབས་བསྡད་ཡོད། དུས་ཙམ་རིན་པོ་ཆེ་ད་སྔོན་མ་ནས་ཆོས་ཚོགས་ཚོགས་འདུ་ར་འདིར་ཞལ་ཚོར་བ། རིན་པོ་ཆེ་སྐུ་མདུན་ལ་བཅར། རིན་པོ་ཆེ་ཡག་པོ་བྱུང་། ང་རོགས་པ་བྱེད་ཨ། ང་ཚོ་མི་གསུམ་ལས་མེད་གསུང་གི། ད་ལྟ་ཇོ་བོ་རིན་པོ་ཆེ་གདན་འདྲེན་ཞུས་བྱས་ཨ་ནི་ཁྲིན་ཏུའུ་ཡོད་གསུང་གི། ད་ཁྲིན་ཏུའུ་དེ་ཨ་ནི་དགོན་པ་ཞིག་འདུག་རྒྱ་མི། དེ་ནང་ལ་བཞག་ཡོད། དེ་ཡང་ཁྱེད་རང་ང་དགོས་ཀྱི་འདུག་ངའི་རོགས་པ་གཉིས་གཞན་དག་ས་ཆ་གཞན་དག་ལ་འགྲོ་གི་འདུག་ང་ཁྱེད་རང་དགོས་ཀྱི་འདུག་གསུངས། ང་རོགས་པ་བྱས་ཕྱག་རོགས་ཞུ་བྱས་བསྡད་པ་ཡིན། དེ་དང་བླངས་སོགས་ཅིག་རེད། དུས་ཙམ་རིང་དེ་འགྲོ་དུས་ཙམ་པ་ཕལ་ཆེར་བཅད་ནས་ཕྱེད་ཀ་བཅད་ནས་ད་ག་དུ་ད་མཐོ་དམན་ག་ཕུཊ་3-4ཞིག་འདུག་འདྲ་བྱས་བྱས་བཀྱག་དུས་ཙམ་པ། མི་བཞི་ལྔས་བཀྱག་ཐུབ་མི་འདུག་ཕྱེད་ཀ་དེར་ད། སྐུ་དེ་ལི་མ་བྱས་བྱས། རིན་པོ་ཆེ་འདི་འདྲས་བྱས་བྱས། བྱས་ཙང་འདི་ནང་ལ་ཡ། ད་རྙོག་དྲ་ར་དེ་ལྷ་ས་ལམ་སང་དབོར་མ་ཐུབ་ཡ་རྙོག་དྲ་ར་དེ་ལྷ་གཞན་དག་ཡ་ད་དུང་ཁྲིན་ཏུའུ་གཡས་གཡོན་ལ་ཡ་འཚོལ་ག་ཐད་ཀྱི་ཡོད་གསུང་གི། ལས་བྱེད་ཁོ་གཉིས་ཞོགས་ཀས་སྔ་མོ་ནས་ལངས་བྱས་འགྲོ་གི། ཁོ་གཉིས་ད་རིན་པོ་ཆེ་དེ་ཞེ་དྲག་ཐད་དགོས་མི་འདུག་ཇོ་བོ་རིན་པོ་ཆེ་གཉིས་ནམ་ཁོ་རས་ཨ་ནི་ཨ་ལས་ཅིག་དགའ་ཚོར་ར་བྱས་བྱས། ཁོ་རང་དགུང་ལོ་བགྲེས་ཤོས་དེ་རེད། འདི་ཅི། ད་རྙོག་དྲ་ཆེ་ཤོས་གཅིག་གནམ་གྲུའི་ནང་དབོར་དུས་ཙམ་པ་རྙོག་དྲ་འདུག་རིན་པོ་ཆེ་གིས་ད་ཟེར་ན་དོ་པོ་མཉམ་དུ་བླུགས་ཆོག་མི་ཡོང་། རྐུབ་བཀྱག་དགོས་ཡོད་མི་ནང་བཞིན། མདུན་ལ་ཡར་བཞག་དགོས་ཡོད། གནམ་གྲུའི་ལས་བྱེད་པ་དང་གཅིག་གིས་ཡོད་རེད་པ། དེ་ཚོ་ཟེར་ན་དོ་པོ་མཉམ་དུ་བླུགས་ན་མ་གཏོགས་ཡི་གེ་གང་ལ་ཅ་ལག་ལ་ཡང་མི་ནང་བཞིན་རྐུབ་བཀྱག་ཉོ་ཡ་ཡོད་མ་རེད། ད་དེ་འདྲའི་གི་རྙོག་དྲ་ཅིག་ལྷག་པའི་སྐོར་ཞིག་འདུག་ཡིན་ནའི་རིན་པོ་ཆེ་ཕྱག་དེབ་དེ་ནང་དེ་འདྲའི་བྲིས་གནང་མི་འདུག་ཞིབ་ཚགས་པོ་རང་འདིའི་སྐབས་དེ། འོ་ངས་སྐད་ཆ་འདི་འདྲས་ཅིག་གོ་བྱུང་། ལགས་སོ། ད་དེ་འདྲ་ཡང་ཅིག་ད་གསར་ཤོག་ཡིན་ན་རེད། ཅིག་དུས་དེབ་ཡིན་ན་རེད། ཅིག་ཁག་ཅིག་གི་ནང་གནས་ཚུལ་ཐོན་པ་ལྟར་ན། རྒྱ་ནག་གཞུང་གི་རིག་གནས་གསར་བརྗེ་ཆེན་པོའི་སྐབས་ད་བོད་ཀྱི་དགོན་སྡེ་ཁག་ནས་གཏོར་བཤིག་བཏང་བའི་སྐུ་གསུང་ཐུགས་རྟེན་མང་པོ་ཅིག་ཧོང་ཀོང་འདྲ་དེ་འདྲ་བཙོངས་པ་རེད་ཟེར་དེ་འདྲ་ཡང་གོ་རྒྱུ་འདུག་དེ་ནས་འདི་བོད་ཀྱི་དུས་བབ་ཚགས་པར་རྩོམ་སྒྲིག་པ་ལུང་རིགས་རྒྱལ་ཁྱེད་རང་ཚོ་ཉམས་ཞིབ་བྱས་པ་དེ་ལ་བལྟས་པ་ཡིན་ན། ཅིག་རྒྱ་ནག་གཞུང་གིས་བོད་ཀྱི་སྐུ་གསུང་ཐུགས་རྟེན་དེ་འདྲ་ཡང་ཧོང་ཀོང་དང་དེ་མིན་པའི་ཅིག་རྒྱལ་ཁབ་གཞན་ན་བཙོངས་པའི་གནས་ཚུལ་དེ་འདྲ་རྩད་གཅོད་ཐུབ་ཡོད་ན་མེད་ན། ལགས། ད་ང་ཚོ་གང་ནས་ད་དམིགས་བསལ་གི་འདྲ་གི་ཅིག་རྩད་གཅོད་འདྲ་བྱས་ནས་ཧ་གོ་ཡ་ད་གི་བྱུང་མ་སོང་། ད་ད་ཡིན་ན་སྤྱིར་བཏང་གི་སྒོ་ནས་ད་ཅིག་རིག་གནས་གསར་བརྗེ་ཁ་ཐུག་དེ་དེའི་སྔོན་ནས་ད་དཔེར་ན་ད་ཅིག་མདོ་སྟོད་སྨད་ས་ནས་ཕལ་ཆེར་ད་58གི་བར་ལོགས་དུ་བ་ནས་ད་ཕལ་ཆེར་དགོན་པ་ཚང་མ་གཏོར་ནས་ནི་ད་ཅིག་དེའི་ནང་གི་ཅ་ལག་མང་ད་ཅིག་སྐུ་གསུང་ཐུགས་རྟེན་མང་པོ་ཟིག་ད་བརླག་ཚར་རེད། དེའི་རྗེས་ལ་ད་རིག་གནས་གསར་བརྗེ་ཁ་ཐུག་ད་གཙོ་བོ་ད་ང་ཚོ་ད་བཤད་ཡ་དེ་དཔེར་ན་ལྷ་ས་དང་དུ་བ་ནས་ནི་ད་ཡང་ཅིག་ཅ་ལག་མང་པོ་ད་ང་ཚོ་དེ་དགོན་པ་གི་གཙུག་ལག་ཁང་ད་དེ་ཆ་ཚང་ནང་ནས་ཡང་ག་ཟེར་བ་ད་སྐུ་གསུང་ཐུགས་རྟེན་འདི་མང་པོ་ཟིག་བརླག་ཡ་ག་ཞིག་ཡོད། ཡིན་ནའང་ང་ཚོ་ནི་སྤྱི་ཡོངས་ཀྱི་ངོས་ནས་ད་དེང་སང་ཅིག་ད་རྒྱལ་སྤྱི་གི་ཁོ་ཅིག་སྒྱུ་རྩལ་གྱི་ཁྲོམ་ར་ཟེར་འདྲ་འགྲེམས་སྟོན་ཁང་ལྟ་བ་ན་ཅིག་བོད་ཀྱི་ཨ་ནི་ད་སྔོན་མ་གི་ཅིག་སྐུ་གསུང་ཐུགས་རྟེན་འདི་ནས་མང་པོ་ཟིག་རྙེད་བསྡད་ཀྱི་ཡོད་རེད། ཡིན་ན་ང་ཚོ་ངོས་ནས་ད་ལྟ་གི་ད་ཚད་ག་ཚོད་ཟིག་ད་ག་ཚོད་ཟིག་ལོག་ནས་ང་ཚོ་ག་ཚོད་ཟིག་ད་ལྟ་ཚོད་རག་གི་ཡོད་མེད་དེ་གང་ད་ལྟ་དམིགས་བསལ་གི་ཅིག་ད་སུ་གང་འདི་སུ་ག་ཚོད་གི་རེད། ཅིག་གསལ་བོ་གསལ་བོ་བཤད་ཡ་མེད་རྒྱུ་འདྲ་བོ་ད་མང་པོ་ཟིག་བརླག་ཚར་རེད། བརླག་ཚར་ནས་ད་ནི་མ་རག་པ་དེ་འདྲའི་གི་ད་དཀའ་ངལ་མ་གཏོགས་གི་ང་ཚོ་ཅིག་གྲངས་ཀ་འདྲ་བོ་དང་འདྲ་བ་ནི་འདི་མོ་འདི་ནི་འདི་རག་སོང་ལ་གི་དེ་གང་ལ་ད་ནི་ཅིག་དམིགས་བསལ་གི་ང་ཚོ་ཅིག་ཞིབ་འཇུག་འདྲ་བོ་གི་སྒང་ནས་ཅིག་གསལ་བོ་བཟོ་བྱ་ཟིག་གི་མི་འདུག་ལགས་སོ། ད་དེ་ནས་ད་གཏོར་བཤིག་བཏང་བའི་ནང་གི་ད་བོད་རྒྱལ་ཡོངས་ཀྱི་མདོ་དབུས་ཁམས་གསུམ་གྱི་དཔེ་ད་དགོན་སྡེ་མང་པོ་ཅིག་རིན་པོ་ཆེ་ད་གཏོར་བཤིག་ཕོག་པ་ད་ངས་ཞུ་མི་དགོས། ཁྱེད་རང་གིས་མཁྱེན་མཁྱེན་པ་རེད་བ། ལགས་རེད། ད་དེའི་ནང་ནས་དཔེ་ད་ཧ་ལམ་100%ཐམ་པ་རྩ་མེད་ཕྱིན་པ་ལྟ་བུ་དེ་ད་དགའ་ལྡན་དགོན་པ་རེད་བ། ལགས་རེད། ད་ཡིན་ན་དགའ་ལྡན་དགོན་པ་དེ་གཏོར་བཤིག་སུས་བཏང་བ་རེད་ཟེར་དུས་དེ་སྐད་ཆ་མང་པོ་ཅིག་འདུག་ཨ། མི་ཁག་ཅིག་གིས་ཟེར་ན་དམར་སྲུང་དམག་གིས་གཏོར་ར་རེད་ཟེར་གི་འདུག་མི་ཁག་ཅིག་གིས་ན་རྒྱ་ནག་གཞུང་གི་ཅིག་དམག་དང་དེ་འདྲ་གིས་གཏོར་ར་རེད་ཟེར་གི་འདུག་ཡང་བོད་པ་ཁག་ཅིག་གིས་ན་མ་རེད་མ་རེད། དེ་བོད་པས་གཏོར་ར་རེད། ལྷག་པར་དུ་དགའ་ལྡན་དགོན་པའི་འོག་ན་ཡོད་ནི་དེ་གྲོང་གསེབ་པ་དེ་ཚོ་བོད་པ་དེ་ཚོ་གིས་གཏོར་ར་རེད། དགའ་ལྡན་དགོན་པའི་ཤིང་ཆ། དགོན་པ་གཏོར་བའི་ཤིང་ཆ་དེ་སོ་སོ་ཁང་པ་རྒྱབ་ཡ་དེ་འདྲ་མ་ར་སྐྱེལ་འདྲེན་བྱས་པ་རེད། དེ་འདྲ་སྐད་ཆ་མང་པོ་ཅིག་གོ་ཡ་འདུག་ད་དོན་ངོ་མའི་ཐོག་ཡིན་ན་མིན་ན་རིན་པོ་ཆེ་ཁྱེད་རང་གིས་བལྟས་ན་ད་དོན་ངོ་མའི་ཐོག་དགའ་ལྡན་དགོན་པ་དེ་སུས་གཏོར་ར་རེད། སྐབས་དེ་དུས་ད་མ་དགའ་ལྡན་དགོན་པ་གཏོར་དུས་1970ཐམ་པ་ཙམ་རེད་འདུག་བ། རིག་གནས་གསར་བརྗེའི་གཞུག་གུ་འདུག་བ་རེད་ད། སྐྱིད་བ་དང་པོ་དེ་ཟིང་ཆ་ལངས་གཏོར་བཤིག་བཏང་བྱེད་དུས་ཙམ་པ་མ་རེད། 70ཐམ་པ་ཙམ་རེད། དེ་དུས་ང་བཙོན་ཁང་ན་ཡོད། ཡིན་ནའི་དགའ་ལྡན་དགོན་པ་གཏོར་བ་ད་ཧ་གོ་མ་བྱུང་། ང་ལོ་17ཙམ་ཡིན། ང་གསང་ཡིབ་བཙོན་ཁང་ན་ཡོད། དེ་ནས་ང་མར་གློད་ནས་གོ་ཡ་ལ་ད་ལྟ་ཁྱེད་རང་གསུང་ཡ་ནང་བཞིན་གྲོང་གསེབ་པས་གཏོར་བ་རེད་ཟེར་གི། གྲོང་གསེབ་དེ་ཅོ་བཙོན་ཁང་དང་ཤིང་བཙོན་ཁང་ཡོང་དུས་ཙམ་པ་ཁོ་ཚོ་རྩ་ནས་ཉོ་རྒྱུ་ཡོད་མ་རེད། དགའ་ལྡན་དགོན་པ་གཏོར་མཁན་རེད། འདི་བཤད་པ་གོ་མྱོང་། ངས་ད་གསལ་པོ་དེ་དུས་གསལ་པོ་ཤེས་ཀྱི་ཡོད་མ་རེད་པ། རྗེས་ལ་ཡ་ད་ལྟ་འདི་ཞུས་ན་གཞན་ཡང་ཀྲུང་གོ་ནང་བསྟན་མཐུན་ཚོགས་གཅིག་བྱས་ཟེར་དུས་ཙམ་པ། ཚོགས་འདུ་འདིའི་དཀྱིལ་ལ་ཡ། ད་ལྟ་མི་140ཙམ་ཞིག་ངས་གོང་གཅིག་ཞུས་སོང་ཨ། སྐབས་དེ་དུས་ཚོགས་འདུའི་སྐབས་ལ་ཡ། གྲྭ་པ་དང་བླ་མ་མང་པོ་ཅིག་གིས་སོ་སོ་དགོན་པ་བཞེངས་ཡག་གི་ཅིག་གི་དངུལ་ར་ཏོག་ཙམ་རག་རོགས་བྱས་ན་བསམ་ཞིབ་བཟོ་བྱས་ཡ། དགོན་པ་ཀ་8ཡོད་ཟེར་མཁན་རབས། འདུ་ཁང་ལ་ཀ་20ཡོད་ཟེར་མཁན་རབས་ཅིག་མང་པོ་བཤད་སོང་། ནས་སྐབས་དེ་དུས། ཚོགས་ཆུང་གཅིག་ཚོགས་དུས་ཙམ་པ་ལྷ་སའི་ཚོགས་ཆུང་ཟེར་ཚོགས་དུས་ཙམ་པ་སེ་འབྲས་དགའ་གསུམ་གྱི་འཐུས་མི་འདུག་སེ་འབྲས་དགའ་གསུམ་འཐུས་མི་ཟེར་ན་ད་ཀྲུའུ་རིན་ཟེར་ཞོར་བ། འདི་ད་ཨ་ནི་ད་ལྟ་ལྷ་ས་རྒྱལ་རྒྱུད་ཀྱི་བླ་མ་དེ་གས་འདུག་བླ་མ་དེ་གས་ང་ཡི་འདི་ན་ཡོད། དུས་ཙམ་པ་ངས་དྲན་གསལ་ཤོས་ལ་ཡ་ད། གཙོ་བོ་ར་དེ་ཅིག་ཞི་ཁྲོམ་འབྲས་སྤུངས་དགོན་པའི་ཞི་ཁྲོམ་རིན་པོ་ཆེ་ས་དེ་ཐོ་རྒྱག་གི། དེ་ནས་རྒྱ་མི་གཅིག་གཉིས་ཤིག་འདུག་ཨ་ནི་བཱ་བ་ར་འདི་འདུག་ལས་བྱེད་པ། དེ་ནས་བླ་མ་དང་མཁན་པོ་རྐྱང་རྐྱང་རེད། ཁོང་ཚོའི་དཀྱིལ་ནས། དགའ་ལྡན་གྱི་ཀྲུའུ་རིན་ཡིན་ཟེར་མཁན། སྔོན་མ་དགའ་ལྡན་གྱི་གྲྭ་པ་ཡིན་ས། ད་གྲྭ་ལོག་འདི་གྲྭ་པ་ལོག་འགྱོ་འདི་ཡིན། ཡིན་ནའི་དགའ་ལྡན་དགོན་པ་ལ་ཡང་ཀྲུའུ་རིན་བྱེད་ཀྱི་ཡོད། ཀྲུའུ་རིན་བྱས་རྒྱུན་རིང་པོ་ཕྱིན་སོང་ས། ཆུང་ཆུང་སྒང་ནས་དགའ་ལྡན་འཚར་ལོངས་བྱུང་བ་འདི་ཡིན། ཁོ་རང་གིས་ཅིག་བཤད་སོང་། ཁོ་རང་བཤད་དུས་དངོས་གནས་ཨ་ནི་དེ་དུས་དགའ་ལྡན་སུས་གཏོར་མེད་དེ་གསལ་པོ་ཞིག་བཤད་སོང་། དང་པོ་འདི་དགའ་ལྡན་ལ་ཡང་ཁོང་ཚོ་ཡོད་པའི་སྐབས་ལ་ཡང་ནོར་སྲིད་ལས་ཁུངས་ཀྱི་རྒྱ་མི་ཁ་ཤས་ཅིག་སླེབས་སོང་། རྒྱ་མི་ཁ་ཤས་ཅིག་ཡོང་བྱས་ནི་དགའ་ལྡན་དགོན་པ་ཡོད་ཚད་ལོར་བལྟས་སོང་། ཚོགས་ཆེན་དང་གང་གོ། དེ་ནས་ཁོང་ཚོ་ལོག་ནས་ཉི་མ་ཁ་ཤས་སོང་ནས་ཡང་ཁོང་ཚོ་དང་མཉམ་དུ་བོད་པ་ཨ་ཅེ་སྐྲ་རིང་པོ་ཅིག་དང་གདོང་དམར་མོ་ཅིག་སླེབས་སོང་། ད་ཕལ་ཆེར་དེ་གཅིག་གི་ནོར་སྲིད་ལས་ཁུངས་ཁུངས་ཡིན་པ་ཅིག་ལྷ་ས་ཡ་ཚོང་ཁང་ཚོ་གཡོག་དེ་བྱི་རུ་རིན་པོ་ཆེ་དེ་ག་དེ་ཉོ་མཁན་ཅིག་ཡོད་རེད་བ། དེ་ཚོང་ཁང་ནང་བསྡད་མཁན་དེ་རེད་ཟེར་གི། གང་ལྟར་ཁོ་རང་གི་མིང་ད་ཤེས་ཀྱི་མི་འདུག་འདི་འདྲས་ཅིག་རེད་ས། དེ་ཡོང་བྱས་དགའ་ལྡན་གྱི་གསེར་གདུང་ཆེན་མོ་ཡོད་རེད་བ། རྗེ་རིན་པོ་ཆེ་གསེར་གདུང་ཆེན་མོ། དེའི་སྒང་གི་གཡུ་དང་བྱི་རུ་དང་དེ་གས་དེ་རིན་པོ་ཆེ་དེ་གས་གང་བཀོག་སོང་། བཀོག་ཨ་ནི་གསེར་གདུང་དེ། ཨ་ནི་གསེར་སྲབ་པོ་ཞིག་གཡོགས་ཡོད་རེད་བ། ད་གསེར་གདུང་ཟེར་དུས་ཙམ་པ་གསེར་རྦད་དེ་ལུང་པ་དེ་འདྲ་ད་མ་རེད། ཤིང་གིས་བཟོས་དེའི་སྒང་ལ་ཡ་ཅིག་གསེར་གཡོགས་བཞག་ཡོད་རེད་བ། དེ་གས་དེ་བཤུས་སོང་། དེ་ནས། དེའི་རྗེས་ཉི་མ་གཅིག་གཉིས་སོང་ནས་ཡང་རྒྱ་མི་དེ་གས་དང་། ཡང་རྒྱ་མི་ལས་བྱེད་པ་ནོར་སྲིད་ལས་ཁུངས་ལས་བྱེད་པ་རྒྱ་མི་དེ་གས་དང་མཉམ་དུ་གཞུང་གི་སྔོན་མ་སྐུ་དྲག་རེད་ཟེར་ཨ་ར་རིང་པོ་ཅིག་སླེབས་སོང་། ཁོང་ཚོས་ཟེར་ན་ཚོགས་འདུ་གྲོལ་ནས་ཟེར་དུས་ཙམ་པ་ཁོང་ཚོས་ཟེར་ན་ཕལ་ཆེར་ལྷ་བུ་ཏཱ་ར་མེད་འགྲོ་ཟེར་གི། ཡིན་ནའི་དེའི་སྐབས་ལ་ཡང་ལྷ་བུ་ཏཱ་ར་ལ་ཨ་ར་ཡོད་རེད་ཟེར་མཁན་ཡོད་མ་རེད་ཟེར་མཁན་མང་པོ་ཟེར་དུས་གང་ལྟར་གཞུང་གི་ལས་བྱེད་པ་ཅིག་སྔོན་མ་གཞུང་གི་སྐུ་དྲག་ཡིན་པ་ཅིག་ཡོང་བྱས་མཛོད་ཁང་ཅིག་མིག་བསྟན་སོང་། མཛོད་ཁང་མིག་བསྟན་དེ་དུས་ཙམ་པ་གསེར་ཞེ་པོ་ཞིག་ཐོན་སོང་། གསེར་གྲངས་ཀ་རྒྱག་མཁན་དཀྱིལ་ལ་ཁོ་རང་ཡོད་ས། དགའ་ལྡན་ཀྲུའུ་རིན་དེ། ཉི་མ་གཉིས་གྲངས་ཀ་བརྒྱབ་ཡིན་ས། གྲྭ་པ་དེ་ག་དེ་གྲྭ་པ་གཞོན་པ་དེ་ག་དེ་ཁྲིད་བྱས། ཚང་མ་མོ་ཊའི་ནང་བླུགས་བྱས་ཁྲིད་སོང་ས། དེ་ཡི་ཚིག་མ་རེད། དེའི་གོང་ནོར་སྲིད་ལས་ཁུངས་དེ་ཚོ་ཡོང་དུས། དགའ་ལྡན་ལ་མོ་ཊ་འགྲོ་ཐུབ་ཡོད་མ་རེད་ས། མོ་ཊ་འགྲོ་མ་ཐུབ་ཙང་ཨ་ནི་དགའ་ལྡན་ལ་ཡ་ཨ་ནི་དཀའ་ངལ་ཆེན་པོ་འདུག་མོ་ཊ་ལེན་པ་མི་འདུག་ཆུ་ལེན་མི་འདུག་དགའ་ལྡན་ལ་ཆུ་མིག་གཅིག་མ་གཏོགས་ཡོད་མ་རེད། གྲྭ་པ་དེ་ག་དེ་ཆུ་ལེན་ས། བྱས་ཙང་ཆུ་ཁྲིད་ཀྱི་ཡིན་ལམ་ཁ་བཟོ་གི་ཡིན་ཟེར་ལབ་བྱས། ལམ་ཁ་དམག་མི་དང་ལམ་ཁ་བཟོ་མཁན་གཞན་དག་ཡོང་བྱས་དགའ་ལྡན་ལ་མོ་ཊའི་ལམ་ཁ་བཟོས་ས། ནོར་སྲིད་ལས་ཁུངས་ཀྱིས། དེ་ནས་ཨ་ནི་གཞི་ནས་སྐུ་འདྲ་དེ་གའི་ནོར་སྲིད་ལས་ཁུངས་འཁྱེར་ས། ཉི་མའི་གུང་ལ་ཡང་སྐུ་འདྲ་དེ་གའི་ཚང་མ་རེད་ད། གསེར་ཟངས་སྐུ་འདྲ་རེད་ད། འདག་པ་སྐུ་འདྲ་མ་རེད། གསེར་ཟངས་འཇིམ་སྐུ་མེད་པ་བྱས་གསེར་ཟངས་སྐུ་འདྲ་ཚང་མ་སྦུག་དང་། སྦུག་ག་སོ་དུང་རྒྱ་གླིང་ཚང་མ་ལོ། ཉིན་མཚན་མང་པོ་འདི་བྱས་བྱས་ག་སོ་རེད། མོ་ཊའི་ནང་བླུགས་བྱས་ཉི་མའི་གུང་མོ་ཊའི་ནང་བླུགས། མཚན་ནག་གུང་མོ་ཊ་ཐོན་ཡང་ཉི་མའི་གུང་ལ་མོ་ཊ་ནང་བླུགས་བྱས། མོ་ཊ་བླུགས་མཁན་མོ་ཊའི་ནང་དབོར་མཁན་མང་ཆེ་དམག་མི་མོ་ཊ་རེད། ཡིན་ནའི་ད་དམག་མི་མིན་པའི་མོ་ཊ་ཡང་མང་པོ་ཡོད་ས། འདི་ཅན་ཚང་མ་འཁྱེར་སོང་། ད་འཁྱེར་ཚར་གང་ཚར་དུས་ཙམ་པ། སྐུ་འདྲ་ཚང་མ་འཁྱེར་ནས་གསེར་གདུང་གཏོར། རྗེ་རིན་པོ་ཆེ་སྐུ་གདུང་མེ་སྲེག་བཏང་། ཞུགས་འབུལ་བྱས། དེ་ག་བྱས་གང་ཚར་ནས། ཨ་ནི་ཉི་མ་གཅིག་ཨ་ནི་མི་མང་ཡོང་གི་རེད། དགའ་ལྡན་ཨ་ནི་དགའ་ལྡན་ལ་ཨ་ནི་ཁང་པ་མོག་མང་པོ་ཅིག་ཡོད་རེད། མི་བསྡད་མཁན་མེད་པ་ད་ཡོང་གི་རེད་པ། ད་སྔོན་མ་ཡིན་ན་ད་གྲྭ་པ་སྟོང་ཕྲག་མང་པོ་ཡོད་རེད། དེའི་རྗེས་ལ་ཡ་ད་འདི་འདྲས་མེད་དུས་ཙམ། རིན་པོ་ཆེ་ད་མཚམས་འདི་ནས་ཡང་ང་ཚོ་འདི་རྒྱ་གར་ལྷོ་ཕྱོགས་ཧོན་སུར་ནས་ང་ཚོ་ཆོས་གྲགས་རྒྱ་མཚོ་ཟེར་བ་ཅིག་གི་ང་ཚོ་ཁ་པར་སླེབས་སོང་། ཆོས་གྲགས་རྒྱ་མཚོ་ལགས་ཁྱེད་རང་དྲི་བ་གང་ཡོད་ན་ཨ་ནི་དྲི་བ་དེ་དྲིས་རོགས་གནང་། ལགས་སོ། ཨ་ནི་ཨ་རི་ད་ལྟ་གོང་གི་ཡིན་ན་ག་རེ་ད་ང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དྲི་བ་དེ་དྲིས་རོགས་གནང་། ལགས་ལགས། ད་ང་དྲི་བ་དེ་འདི་ཡིན། ད་ལྟ་ད་ང་རང་ཚོ་བོད་རང་བཙན་ཤོར་ནས་ལོ་48་ཙམ་འགྲོ་གི་ཡོད་རེད། ཨ་ནི་འདིའི་ནང་ནས་ད་ལོ་48་འགྲོ་དུས་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ནས་ཅིག་ད་མཛད་འཕྲིན་དེ་རྒྱས་རུ་རྒྱས་ཤིང་ང་རང་ཚོ་དངོས་གནས་དྲང་གནས་ཀྱི་བོད་མིའི་སྤྱི་ཚོགས་ཡིན་པས་ན་ཡ་ད་ཚང་མས་ཀྱི་ཅིག་དངོས་གནས་དྲང་གནས་ཀྱི་ད་ལས་བྱེད་ལྷན་རྒྱས་རྣམ་པ་ཚང་མས་ཧ་རུ་བུ་རུ་བྱས་ནས་ད་ལྟ་ང་རང་ཚོ་ཨ་ནི་ཅིག་ཡུལ་གྱར་ནང་ནས་ཀྱི་ནང་ནས་མི་མ་འདྲ་རུ་ཞིག་ད་ང་ཚོ་ཅིག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་འདི་འདྲ་ཡག་པོ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ངས་ལྷན་རྒྱས་ཚང་མ་ལ་ཡ་ཡག་པོ་གནང་བ་སོང་འདིའི་ཐོག་ལ་ངས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡས་དེ་ཡིན། ཁྱེད་རང་དྲི་བ་དེ་དྲིས་རོགས་གནང་། གཙོ་བོ་ང་རང་གི་རྒྱུ་མཚན་གཅིག་ཞུ་ཡས་དེ་ག་རེ་རེད་ཟེར་ན། ད་ང་རང་ལོ་17་ནས་ང་རང་བསམ་བློ་ཞིག་འཁོར་བསྡད་ཀྱི་ཡོད། ད་ལྟ་རྒྱལ་བ་བསྟན་འཛིན་རྒྱ་མཚོ་གིས་དངོས་གནས་དྲང་གནས་ང་རང་ཚོ་འཚེ་མེད་ཞི་བའི་གི་ལམ་སྟོན་གནང་ཡས་དང་ཨ་ནི་འདིའི་ཐོག་ནས་ཀྱི་ཨ་ནི་ཅིག་ནམ་མཁའི་བྱ་དང་ས་གཡོ་འབུ་ཚང་མ་ཡོངས་རྫོགས་ལ་བྱང་སེམས་དང་བརྩེ་བ་གནང་དགོས་ཡས་ཅིག་མ་གཏོགས་ཏེ་འདི་ད་ནི་མི་ལ་ཡ་འཐུས་ཤོར་འདི་བཏང་དགོས་རེད་ད་ནི་རྩ་བ་ནས་གསུང་ཐུབ་ཀྱི་ཡོད་མ་རེད། གསུང་འཇོན་ཐུབ་ཀྱི་མ་རེད། གསུང་ཡ་ཡོད་མ་རེད། གསུང་ནམ་ཡང་འདི་འདྲའི་ཨ་ནི་གནང་ཐུབ་ཡས་མེད་པ་དེ་འདྲའི་མཁས་དབང་དངོས་གནས་བྱས་ན་དངོས་གནས་ ང་རང་ཚོ་ཚང་མ་ད་ང་རང་ཚོ་ག་རེ་ཟེར་ད་སངས་རྒྱས་སོང་ཙང་དེ་གི་ཞུ་ད་ང་རང་གི་བསམ་ཚུལ་དེ་དེ་ན་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་འདི་ག་ཚོད་རྒྱས་རུ་འགྲོ་གི་ཡོད་པ་ཡིན་ན་རྒྱ་མི་གིས་མང་དུ་མང་དུ་ཡ་འཐུས་ཤོར་ཞིག་བཏང་ཡོང་དུས་སྐབས་ལ་ཡ་འདི་ལ་ཡ་ང་ཚོ་རྒྱ་ཆེའི་མི་མང་གིས་ལས་འགུལ་མང་པོ་ཞིག་སྤེལ་བསྡད་ཀྱི་ཡོད་རེད། ལས་འགུལ་མང་པོ་ཞིག་སྤེལ་བསྡད་ཀྱི་ཡོད་རེད། ང་ཚོས་ལ། ཁྱེད་རང་གི་དྲི་བ་དེ་དྲི་རོགས་གནང་། ང་དྲི་བ་དེ་འདི་ཡིན། ད་ང་རང་ཚོ་ངས་དྲི་བ་དངོས་གནས་འདྲ་བོ་དེ་སྙིང་བསྡུས་ཞུས་པ་ཡིན་ན་འདི་ཡིན། ད་ལྟ་ང་རང་ཚོ་གི་རང་བཙན་ཐོག་ལ་རྩོད་ལེན་བྱས་པ་ན་ད་རྒྱལ་བ་རིན་པོ་ཆེ་གིས་རང་སྲིད་རང་སྐྱོང་གནང་ཡོད་རེད། རང་སྲིད་རང་སྐྱོང་ལ་རྒྱ་མི་གིས་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་གནང་གི་མེད་པ་ཡིན་ཙང་ད་ང་ཚོའི་གི་རྒྱ་ཆེའི་མི་མང་ཐོག་ནས་ཡ་སེམས་ཤུགས་ཤིག་སྤྲད་དགོས་འདུག་སེམས་ཤུགས་དེ་ག་འདྲས་སྤྲད་དགོས་འདུག་ཟེར་བ་ཡིན་ན། ང་ཚོའི་གི་དེ་ཡ་སྐད་འབོད་ཞིག་བརྒྱབ། ཨ་ནི་ང་ཚོའི་གི་སྐད་ཆ་མང་པོ་ཞིག་བཤད་བསྡད་པ་ཡིན་ན་ཁོ་དུས་ཚོད་དང་དུས་ཚོད་སྒུག་བསྡད་ཤེས་མ་གཏོགས་ཁོ་ལ་ཡ་སེམས་འགུལ་ཞིག་ཐེབས་ཀྱི་མ་རེད་བསམ་གྱི་འདུག་ད་ང་ཚོ་གི་བསམ་བློ་ཞིག་ང་རང་གི་བསམ་བློ་ཞིག་བཏང་པ་ཡིན་ན། ཨ་ནི་རྒྱ་གར་གྱི་རང་བཙན་ལེན་སྟངས་འདི་ག་འདྲ་ཞིག་ལེན་ཡོད་རེད། དེ་ལྷན་རྒྱས་ཚང་མ་མཁྱེན་གསལ་རེད། ངས་ཞུ་དགོས་ཡ་གལ་གལ་ཡོད་མ་རེད། ཨ་ནི་མ་ཧཱ་ཏྨ་གྷན་དྷི་ཇི་གིས་དངོས་གནས་འཚེ་མེད་ཞི་བའི་གི་ལམ་སྟོན་ཐོག་ལ་ཡ་ནུས་ཤུགས་100་བཞིན་པ་ཞིག་རེད། ཨ་ནི་སུ་བྷཱཤ་ཅན་དྲ་བོས་གིས་ཁོ་རང་ཚོའི་མི་མགོ་བཞི་ཞིག་དངོས་གནས་དྲང་གནས་ཀྱི་གསང་བ་ལས་ཁུངས་ཐོག་ནས་ཡ་ཁོ་ཚོ་དངོས་གནས་དབྱིན་ཇི་ལ་ནུས་ཤུགས་སྤྲད་བྱས་ནས་ངོ་མི་མཁས་དབང་དེ་འདྲ་ད་ཕལ་ཆེར་རྒྱུགས་སུ་ཉི་མ་རེ་རེར་མི་2000། 2500་དེ་འདྲས་ཀྱི་ཨ་ནི་མི་གནད་ཡོད་ཡོད་པ་དེ་འདྲས་ཐོག་གསང་བ་ཐོག་ནས་ཡ་ཨ་ནི་དེ་འདྲས་ཀྱི་སྲོག་གཅོད་བྱས་འདུག་བ། དེ་ང་ཚོས་ཀྱི་མི་མང་ཐོག་ནས་བྱེད་དགོས་ཤེས་མ་གཏོགས་སངས་རྒྱས་ཀྱི་རྩ་བ་ནམ་ཡང་གསུང་ཐུབ་ཀྱི་མ་རེད། ལགས་སོ། ད་དེ་རེད། ད་ཁྱེད་རང་གི་དྲི་བ་གཙོ་བོ་དེ་ངས་ཤེས་སོང་། རྒྱ་གར་གྱི་རང་བཙན་ཀ་བ་སུ་བྷཱཤ་ཅན་དྲ་གིས་འགོ་ཁྲིད་པའི་དཔེ་དེ་དྲག་པོའི་འཐབ་རྩོད་བྱས་རེད། ད་བོད་རང་བཙན་ཡིན་ན་རེད། རང་དབང་ཡིན་ན་རེད། དེ་རྒྱལ་བ་རིན་པོ་ཆེས་གསུང་གི་མ་རེད། ཅིག་ཡིན་གཅིག་མིན་གཉིས་དྲག་པོའི་སྒོ་ནས་འཐབ་རྩོད་བྱེད་ཀྱི་ཡོད་རེད། ཁྱེད་རང་གི་དྲི་བ་དེ་དེ་ཡིན་པ་རེད། རིན་པོ་ཆེ་ཁྱེད་རང་གིས་བལྟས་ན་ཅིག་བོད་རང་བཙན་ཡིན་ན་རེད། རང་དབང་སླར་གསོ་འདི་དྲག་པོའི་སྒོ་ནས་འཐབ་རྩོད་བྱས་པ་ཡིན་ན་ཅིག་གྲུབ་འབྲས་ར་ཅིག་ཐོན་ཡ་ཡོད་རེད་ཡོད་མ་རེད། རྒྱ་ནག་སྟོབས་ཆེན་དེ་རེད་བ། ཅིག་དྲག་པོའི་ཐབས་ལམ་དེ་ནུས་པ་ཐོན་གི་རེད་ཐོན་གི་མ་རེད། ད་དེ་ངས་བྱས་ན་ཐོན་གི་མ་རེད་བསམ་གི། ད་མི་མེ་མདའ་བརྒྱབ་ནས་མི་དེ་ཏིས་ད་ཐོན་གི་ཡོད་རྒྱུ་རེད་བ། ནས་འབྲས་བུ་དེ་གས་ཡག་པོ་ཐོན་གི་མ་རེད་བསམ་གི་འདུག་ཨ་ནི་དྲག་པོ་བྱས་པ་ཡིན་ན་ཁོ་རང་དགོས་ཡ་ཁོ་རང་རེད། ཁོ་ད་དྲག་པོ་བྱེད་ཉན་མེད་པ་དེ་ལམ་སང་སླེབས་ཡག་གི་ཅིག་ཡོད་རེད་བ། ད་ནི་ཞི་བའི་དེ་ངས་བྱས་ན་ཡག་ཤོས་དང་ནུས་པ་ཆེ་ཤོས་རེད་བསམ་གི། ལགས་སོ། ཡང་མཚམས་འདི་ནས་ང་ཚོ་རྒྱ་གར་ཨོ་ད་ད་ལྟ་ཡང་ཁ་པར་དེ་མཚམས་ཆད་ཡོད་པ་འདྲ། དེ་ནས་ཡང་ང་ཚོ་རྒྱ་གར་ནས་རྡོ་རྗེ་ཐོགས་མེད་ཟེར་བ་ཅིག་གིས་ང་ཚོ་ཁ་པར་སླེབས་སོང་། རྡོ་རྗེ་ཐོགས་མེད་ལགས་ཁྱེད་རང་དྲི་བ་གང་ཡོད་ན་དྲི་བ་རང་ཅིག་དྲིས་རོགས་གནང་། ལགས་ལགས། ཐུགས་རྗེ་ཆེ་གནང་། ང་རང་ད་ག་རང་བསམ་གྱི་ཡོད། གང་ལྟར་ཁོ་རང་གིས་ང་ཚོའི་རྒྱལ་བ་རིན་པོ་ཆེ་གིས་ག་ཚོད་ཡར་ཕར་ཁེ་བཟང་ག་ཚོད་སྤྲད་པ་ཡིན་ན་རེད་བ། དེ་ཁོ་ཨ་ནི་རྩིས་མེད་རྡོག་རོལ་ཁོ་རང་བཏང་གི་རེད་བ། དེ་ལ་བརྟེན་ནས་ང་ཚོའི་རྒྱ་ཆེའི་མི་མང་ཐོག་ནས་ཡང་ཁོ་ལ་ཡང་ནུས་ཤུགས་ཤིག་སྤྲད་བྱས་ནས། ཁོ་ལ་ཡང་ང་ཚོས་ད་ལྟ་ཨེར་ཀོ་ཞིག་ཞུ་ཡོད་མ་རེད། ང་ཚོས་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་བྱས་ནས་དངོས་གནས་དྲང་གནས་འཚེ་མེད་ཞི་བའི་ལམ་ཁོ་རང་བསམ་བློ་བཏང་བསྡད་ཀྱི་ཡོད་རེད། ཨེར་ཀོ་ཞུ་ཡོད་མ་རེད། ད་ལྟ་ཁོས་ག་ཚོད་ཡག་པོ་བྱས་ན་འདི་སྡུག་རུ་བཏང་ཡ་མི་འདུག་ཡག་བཏང་གི་མི་འདུག་ཨ་ལ། ད་དེ་འདྲ་ཞིག་ང་ཚོ་རྒྱལ་སྤྱིའི་མི་མང་ལངས་བྱས་ཁོ་ལ་ཡ་ཏོག་ཙམ་ཞིག་ཚེར་མ་ཞིག་ང་རང་ཚོ་རྐང་པ་ལ་ཚེར་མ་སོང་ན་ཚ་གི་འདུག་བ་ཡ། འོ་འདི་ནང་བཞིན་ཞིག་ཁོ་ལ་ཚ་ན་ཞིག་བཏང་པ་ཡིན་ན། ཨ་ནི་རང་བཙན་གྱི་ཐོག་ལ་ཡ་དངོས་གནས་དྲང་གནས་ཀྱི་ཨ་ནི་ཁེ་ཕན་ཞིག་ཁོ་ཚོར་གི་རེད་བསམ་དྲན་གྱི་འདུག་ལགས་སོ། ད་དེ་རེད། ཡིན་ན། ལགས་སོ། ད་ཁྱེད་རང་གི་བསམ་འཆར་དེ་ཚོ་ཧ་ཅང་ཡག་པོ་འདུག་ཡིན་ན་ང་ཚོ་དེ་རིང་སྐབས་སུ་བབས་པའི་ལེ་ཚན་འདི་དང་འབྲེལ་བ་ཐད་ཀར་ཅིག་ཁྲིད་ཐུབ་ཀྱི་མི་འདུག་དེ་འདྲ་སོང་ཙང་ཁྱེད་རང་མུ་མཐུད་ནས་དྲི་བ་འདི་ལེན་ཐུབ་ཀྱི་མི་འདུག་ང་ཚོ་དུས་ཚོད་མང་པོ་ཅིག་འགོར་འགྲོ་གི་འདུག་དེ་ནས་ཡང་ང་ཚོ་རྡོ་རྗེ་ཐོགས་མེད་ཟེར་བ་ཅིག་གིས་རྒྱ་གར་ནས་ཁ་པར་ཅིག་སླེབས་སོང་། རྡོ་རྗེ་ཐོགས་མེད་ལགས་ཁྱེད་རང་དྲི་བ་གང་ཡོད་ན། རྡོ་རྗེ་ཐོགས་མེད་ལགས་མེད་པ་འདྲ། དེ་ནས་ད་ངས་ཡང་ཐད་ཀར་ཡང་རྡ་རམ་ས་ལ་བོད་ཀྱི་དུས་བབ་རྩོམ་སྒྲིག་པ་ལུང་རིགས་རྒྱལ་སྐད་ཆ་འདྲི་གི་ཡིན། ལུང་རིགས་རྒྱལ། ད་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་རྒྱ་ནག་གི་རིག་གནས་གསར་བརྗེ་སྐབས་པ་དེ་ད་ཁྱོན་ཡོངས་ནས་གཏོར་བཤིག་ཆེན་པོ་ཅིག་ད་བཏང་ཡོད་རེད། ཡིན་ན་ཅིག་གྲངས་ཉུང་མི་རིགས་དང་བོད་དང་རྒྱ་ནག་གི་ས་ཁུལ་དེ་ཚོ་ཅིག་རིག་གནས་གསར་བརྗེ་སྐབས་པ་གཏོར་བཤིག་ད་གཏོང་སྟངས་དང་ཅིག་རྒྱ་ནག་རང་གཏོར་བཤིག་དང་གཏོར་བཤིག་གི་ངོ་བོ་དེ་ཁྱད་པར་འདྲ་མ་སོང་ན་ཅིག་ཡོད་ན་མེད་ན། ད་གཏོར་བཤིག་གི་ད་རྒྱ་ནག་ལྟ་བུ་ཡིན་ན་དེ་ཁ་ཐུག་ཏུ་ནས་ག་རེ་ཟེར་དགོས་རེད། ད་ང་ཚོ་ད་ལྟ་གི་ཅང་ཞིབ་ཞིབ་གི་དེ་གི་འཆར་གཞི་སྐྱེ་ཡོད་མ་རེད། ངས་བལྟས་ན་བོད་ས་ཁུལ་ད་གྲངས་ཉུང་མི་རིགས་ཆ་ཚང་ད་རང་ཧ་གོ། བོད་ས་ཁུལ་ལ་ད་ཡོངས་འཛིན་མ་ག་རེ་ཟེར་ན་དེ་སུ་ང་ཚོ་ཅིག་གཏོར་སྐྱོན་ཚབས་ཆེ་ཤོས་དེ་ག་རེ་ཟེར་ན། ཅིག་བསམ་བློའི་སྒང་ནས་མི་གི་ཅིག་ང་ཚོ་མི་རིགས་ཀྱི་འདི་བྱས་ན་ཁོ་ཆོས་ལུགས་ཀྱི་དད་པ་ཅིག་ཡོད་རེད། དེ་དེ་མ་ཐད་ཀར་ད་ང་ཚོ་ཅིག་ ཅིག་ཆོས་ལུགས་ཀྱི་ནང་དུ་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་བླ་མ་དང་སོ་སོ་གི་ད་དཔེར་ན་འདི་འདྲའི་གི་ང་ད་ག་རེ་ཟེར་དགོས་རེད། ཡང་ཅིག་ལྷ་ཁང་དང་ཨ་ནི་གཙུག་ལག་ཁང་འདི་རིགས་གཏོར་ཡོད་ཟེར་མ། ཚབས་ཆེ་ཤོས་དེ་ག་རེ་ཟེར་ན་ངས་ད་ལྟ་གི་བོད་ས་ཁུལ་འདི་ཏོག་ཙམ་ཅིག་རྒྱ་ནག་ནང་ལོགས་ལས་ད་ལྟ་གི་ཅིག་ཏོག་ཙམ་ལོགས་ཀ་མི་འགྲོ་བ་ཟེར། རྒྱ་ནག་ནང་ལོགས་ག་རེ་ཟེར་དེ་ཁ་ཐུག་དེ་ད་དཔེར་ན་ཁོ་ཚོ་ཅིག་དབང་ཆ་དང་དཔེར་ན་ད་གཡོག་པོ་དང་ད་དཔེར་ན་དཔོན་པོ་ར་འདི་གཉིས་ཀྱི་བར་ལོགས་ད་རྙོག་དྲ་རོ་ཟེར་གི་ན་ད་དེ་གི་ཅིག་གསར་བརྗེ་གི་ངོ་བོ་གཙོ་བོ་ཆེ་བ་ཅིག་དེ་ནས་སྒང་ན་ཡོད་རྒྱུ་འདྲ་བོ་ཞིག་བོད་ས་ཁུལ་ཡང་དུ་མ་ཁོ་མི་རིགས་དེ་ལ་ཁོ་རིག་གཞུང་ལོགས་པ་ཅིག་ཨ་ནི་ཆོས་ལུགས་དང་ཁོ་འདི་གི་ཡང་ཁོ་དད་པ་དང་འདི་གི་སྒང་ནས་ཏོག་ཙམ་ལོགས་པ་ཡིན་ཟེར་མ། ང་ཚོ་ཁ་ཐུག་འདི་ལ་ད་རྒྱ་ནག་ནང་ཁུལ་ལ་སྐད་འདི་སྤེལ་ཡ་གི་ད་ན་གི་རིག་གསར་བརྗེ་གི་ལས་འགུལ་ད་དཔེར་ན་ཅིག་སྤྱི་ཚོགས་རྙིང་པ་གི་ཁོ་ག་རེ་ཟེར་དགོས་ད་ཅིག་དཔོན་པོ་དང་གཡོག་པོ་གི་གྲལ་རིམ་འདི་ད་ཡིན་པ་ཅིག་ང་ཚོ་ཅིག་ཞུ་དག་ཟེར་ཡ་འདྲ་བོ་དེ་ནས་ཡིན་ན་དེ་སྡུག་ག་ཞིག་ག་རེ་བྱུང་བ་ཟེར་ན་ང་ཚོ་ཅིག་ཆོས་ལུགས་སྒང་ལ་ཐད་ཀར་དུ་ཅིག་ཡོང་བ་འདི་ངས་ཏོག་ཙམ་ཅིག་མ་འདྲ་བ་གི་ཁོ་ག་རེ་ཟེར་དགོས་རེད། ཅིག་ཕོག་ཐུག་སྒང་ཡིན་ན་འདྲ་ཅིག་མི་རིགས་ཀྱི་ཅིག་གཏོར་སྐྱོན་སྒང་ཡིན་ན་ཚབས་ཆེ་ཤོས་འདྲ་བོ་དེ་ནས་ལྟ་བསྡད་ཡོད། ལགས་སོ། དེ་ནས་མཚམས་འདི་ནས་ང་ཚོ་བློ་བཟང་ཆོས་འབྱོར་ཟེར་བ་ཅིག་གི་རྒྱ་གར་རྡ་རམ་ས་ལ་ནས་ང་ཚོ་ཁ་པར་སླེབས་སོང་། བློ་བཟང་ཆོས་འབྱོར་ལགས་ཁྱེད་རང་དྲི་བ་གང་ཡོད་ན། བློ་བཟང་ཆོས་འབྱོར་ལགས། ད་ཡང་བློ་བཟང་ཆོས་འབྱོར་ལགས་ཁ་པར་དེ་མཚམས་ཆད་པ་ད་ཆད་པ་འདྲ། དེ་ནས་ད་རིན་པོ་ཆེ་ད་བོད་རྒྱ་ནག་གཞུང་གི་རིག་གནས་གསར་བརྗེའི་སྐབས་གཏོར་བཤིག་བཏང་ཚར་བའི་གཞུག་གུ་ད་ད་ལྟ་བོད་ནང་ཁོངས་ཀྱི་དགོན་སྡེ་ཁག་ན་ཡོད་པའི་ད་སྐུ་གསུང་ཐུགས་རྟེན་དེ་ཚོ་མང་ཆེ་ཅིག་ད་ལྟ་དཔེ་དེ་ད་གསར་བ་ཡིན་གྱི་རེད་བསམ་གི། ད་ང་ཚོས་ཅིག་ཆོས་ཕྱོགས་ནས་སྐུ་གསུང་ཐུགས་རྟེན་དེ་ཚོ་ཆོས་ལུགས་ཀྱི་བྱིན་རླབས་ཡོད་པ་དང་དཔེ་དེ་དེ་འདྲའི་ཕྱོགས་ནས་བསམ་བློ་མ་བཏང་བ་ཅིག་ཅ་ལག་ཁོ་རང་རྙིང་པ་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་རིན་ཐང་དེ་དཔེ་དེ་རྩིས་རྒྱག་མི་ཐུབ་པ་ཅིག་རེད་བསམ་གི། དཔེར་ན་ཆ་བཞག་ན་རིན་པོ་ཆེ་ཁྱེད་རང་གི་ཕྱག་ལས་གནང་ས་ད་ལྟ་གདན་གྱི་ཚོང་ཁང་དེའི་ནང་གི་གདན་གཅིག་ག་གདན་གོང་ཁེ་ཤོས་དེ་ཨ་རིའི་སྒོར་མོ་སྟོང་ཕྲག་ཁ་ཤས་དགོས་ཀྱི་འདུག་ད་དེ་ཚོ་གདན་གསར་བ་རེད། ཡིན་ན་དེ་རི་མོ་དེ་བོད་པའི་དཔེ་དེ་རི་མོ་རྙིང་པ་དེ་དེ་ནས་གསར་དུ་འཐག་པ་རེད་བ། ད་དེ་ཚོ་དཔེ་ཅིག་བླངས་པ་ཡིན་ན་ད་ཅིག་བོད་ཀྱི་དགོན་སྡེ་ཁག་གི་སྐུ་གསུང་ཐུགས་རྟེན་རྙིང་པ་ཚོའི་ཅ་ལག་གི་དཔེ་དེ་རིན་ཐང་དེ་ད་ཨ་རིའི་སྒོར་མོ་ར་ཅིག་རིན་ཐང་བཀུག་ག་ཡིན་ན་ག་ཚོད་ད་རྦད་དེ་རྩ་བརླག་སོང་ཡོད་རེད། ད་ལྟ་རིན་ཐང་ད་ཕབ་ཐུབ་ཡ་མི་འདུག་ཨ། ལྷ་གཅིག་ལས་ངས་རིན་ཐང་ཕབ་ཐུབ་མེད། ཡིན་ན་ད་བོད་ཀྱི་ལྷ་དེ་ག་དེ་མང་པོ་ཅིག་ཕྱི་རྒྱལ་ལ་དབོར་གི་ཡོད་འདྲ་བསམ་གི། སྐབས་དེ་དུས་བདུན་82 83འདུག་བ། ང་བྱས་ཙང་དྲན་ཐོ་ཡོད་ཟེར་དུས་རིན་པོ་ཆེ་ང་ས་ཆ་གཅིག་ཁྲིད་ན་དེ་ང་ཚོའི་བོད་པའི་ལྷ་ཡོད་རེད། དེ་ནས་ང་རུ་དགའ་རོགས་རག་པ་རེད་གསུངས་གི། ཡིན་ནའི་ལས་དེ་འགྲོ་དུས་ཙམ་པ་ཀུ་ཤུ་བླུགས་སའི་སི་ར་དེ་འདྲ་ན་ལྷ་ཆེ་ཆུང་ལག་པ་སེམས་དེ་ཅིག་སྐུ་འདྲ་ཆུང་ཆུང་འདི་ལི་མ་འདི་ད་གསེར་ཟངས་སྐུ་འདི་འདུག་སྐྱོན་རྒྱུན་མ་ཤོར་འདི་སྐུ་རེ་རེ་ལ་ཤོག་གུ་རེ་རེ་བཏུམ་བྱས་ཀུ་ཤུ་ནང་བཞིན་བཟོས་བཞག་འདི་ཅིག་སི་ར་100ལྷག་ཙམ་ཞིག་འདུག་དེ་གས་དེ་ཕྱི་རྒྱལ་དབོར་ཡ་རེད་ས། ང་ཚོ་ངས་ནི་དང་པོ་ང་ཚོ་རག་བྱས་བོད་ལ་ཡར་དབོར་ཡ་རེད་ཟེར་མ་རེད་གསུངས་རེད། དེ་གས་དེ་ཁོང་ཚོས་ང་ཚོ་སྤྲད་ཀྱི་ཡོད་མ་རེད། དེ་གས་དེ་ཕྱི་རྒྱལ་དབོར་ཡ་རེད། དེ་དུས་ཙམ་པ་ལྷ་དཀྲུག་མཁན་རྒྱ་མི་ཞིག་འདུག་དེ་ཡང་རིན་པོ་ཆེ་གིས་ང་ལྷ་གཅིག་འཁྱེར་ན་འགྲིག་རེད་བསམ། ཁྱེད་རང་ཚོའི་རེད། ཁྱེད་ཀྱིས་ནི་ཁྱེད་ཟེར། རིན་པོ་ཆེ་གིས་གཅིག་གཉིས་ཤིག་བསྣམས་ཆུང་ཆུང་འདི་རེད། འདྲ་བྱས་བྱས་ལྷ་དེ་འདྲས་ཅིག་དབོར་སོང་། དེ་ནས་ངས་ཞུ་དགོས་ཡ་ཅིག་ལ་ཡ། 83ལོ་ལ་ཡ་ང་ཡང་ཆོས་ཚོགས་ཀྱི་ད་ལྟའི་ང་ལས་ཀ་བྱེད་ཟེར་ནས་རང་སྐྱོང་ལྗོངས་ཆོས་དོན་ལས་ཁུངས་ཀྱིས་ང་ཧོང་ཡན་ས་དེ་གཅིག་བཏང་བྱུང་། ད་དེ་རྒྱ་ནག་ཟེར་བ་རེད། ཨ་མདོ་ཟེར་བ་རེད། དེ་ས་མཚམས་ར་ཅིག་རེད་བ། ཧོང་ཡན་བཤད་ས་དེ་ཀུན་སྤུངས་དང་ཐག་ཉེ་པོ་འདུག་བ། རེད། ཟི་ལིང་དང་། རེད། དེ་བཏང་རྗེས་ལྷ་ཅིག་ལེན་ག་རྒྱུགས་ཟེར་འདུག་ཅོ་24ཀྲུང་དབྱང་ནས་སྤྲད་པ་རེད། དེ་ཁྱོད་རང་ལེན་ག་རྒྱུགས་ཟེར་འདུག་ང་མ་གིར་འགྲོ་དུས་ཙམ་པ། ཁང་པ་ཏག་ཏག་ཅིག་གཉིས་འདུག་ཁང་པ་དེ་འདྲའི་ཆུང་ཆུང་འདི་མ་རེད། ད་ཐོག་ས་གསུམ་ད་འདི་བ་ཅན་ཐོག་ས་གཉིས་ཙི་དྲག་ད་ག་ན་མཛོད་ཁང་ཆེན་པོ་དེ། མཛོད་ཁང་ཆེན་པོ་དེ་འདྲ་དེ། མཛོད་ཁང་དེ་མིང་ལ་ཡ་ཤིས་ཙང་ཨུ་ཟི་འགྲོ་བ་ཡན་ཀྲང་ཡིན་ན་ཟིག་ད་ལྟ་བོད་ཀྱི་ཅ་ལག་ཡར་མར་དབོར་མཁན་དེ་འདྲའི་འདྲ་འདུག་བ། མཛོད་ཁང་དེ་འདྲའི་མང་པོ་འདུག་ཡིན་ནའི་མཛོད་ཁང་གཉིས་ཙི་ཏག་ཏག་རེད་ཤག་དེ་ནས་ཟུར་གཅིག་ནས་ངས་ཀྲོན་ཀྲོན་ཟེར་དུས་ཆེ་ཆུང་དེ་དུས་ཧ་གོ་གི་ཡོད་མ་རེད་བ། ཀྲོན། རྒྱ་མི་ག་རེ་ཏན་ཟེར་ད་གཅིག་ཟེར་ ཀྲོན་གཅིག་ག་འདི་ཟེར་གི་ཡོད་རེད། རྒྱ་མ་2000རེད། ད་ཀུང་ཅིན་1000དེ་རྒྱ་གི་ཀུང་ཅིན་ཟེར་1000དེ་ཀྲོན་གཅིག་རེད་བ། ད་བོད་པས་བརྩིས་པ་ཡིན་ན་རྒྱ་མ་2000དེ་ཀྲོན་གཅིག་རེད། བྱས་ཙང་ཁོ་ཚོས་ང་མོ་ཊ་གསུམ་བཏང་བྱུང་། ཚ་ཡུ་ཁྲོད་ཟེར་གྱི་བ་རི་པིན་མོ་ཊ་འདི་ཆེན་པོ་འདི་གསུམ་བཏང་བྱས་མ་གིར་ལེན་ག་འགྲོ་དུས་ལྷ་ཞེ་པོ་འདུག་དེ་ནས་ངས་ཀྲོན་ཟེར་དེ་ད་གང་གོ་ཆུ་མི་འདུག་བསམ་ས་ར་ཅིག་དྲན་ཏེ། ཀྲོན་ཟེར་ཙམ་ཟུར་དེ་ནས་བརླག་ཅིག་དང་མོ་ཊ་གསུམ་ན་ད་གསུམ་བྱས་ད་སྐུ་འདྲ་མང་པོ་ཅིག་གཟུངས་གཞུག་མེད་དུས་ཡང་གོ་བྱས་སྤོང་ཆེན་པོ་བྱེད་དུས་མཐོ་པོ་ཆགས་ན་ཡང་མོ་ཊའི་ནང་འཁྱེར་གི་མི་འདུག་བ། མོ་ཊ་གཅིག་ཐོད་པ་སླེབས་བྱས་ཀྲོན་24རེད་ཅིག་མོ་ཊ་བཞི་ནང་ཆུག་སོང་། མི་གའི་ལྷག་པ་དེ་ད་ངས་གཞི་ནས་སྤྲོད་ནས་ས་དེ་ག་ཚད་ཡོད་མེད་ཧ་གོ། ལགས་སོ། ཡང་མཚམས་འདི་ནས་ང་ཚོ་བློ་བཟང་ཟེར་བ་ཅིག་གི་རྒྱ་གར་རྡ་རམ་ས་ལ་ནས་ང་ཚོ་ཁ་པར་སླེབས་སོང་། བློ་བཟང་ལགས་ཁྱེད་རང་དྲི་བ་གང་ཡོད་ན། བློ་བཟང་ལགས། བློ་བཟང་ལགས་ཁྱེད་རང་དྲི་བ་གང་ཡོད་ན། ད་ཁ་པར་ཆད་འགྲོ་གི། ད་རྒྱ་གར་ད་འདི་བར་དུ་ད་ག་དུས་ཡིན་ན་ཆད་འགྲོ་གི། དེ་ནི་ད་ཨ་ལེ་ཐོག་མ་དེ་ད་ལྟ་གོང་གི་དྲི་བ་དེ་ད་དངོས་གནས་ཅིག་ད་ང་ཚོ་ཅིག་ནག་ཉེས་མེད་པ་ཅིག་ག་ནག་ཉེས་གཡོག་བསྡད་ན་ཡག་པོ་མ་རེད། ཅིག་དགའ་ལྡན་དགོན་པའི་གྲོང་གསེབ་པ་དེ་ཚོ་གཏོར་མཁན་རེད་མ་རེད། ད་བོད་པ་དེ་ཚོ། འདི་ད་འདི་དེ་འདྲ་རེད་ཟེར་ཡ། ཀྲུའུ་རིན་བཤད་དུས་ཙམ་པ་དགའ་ལྡན་དགོན་པའི་ཀྲུའུ་རིན་ཟེར། གཞུག་གུ་དགའ་ལྡན་ཁྲི་དང་ཀུང་ཧྲེ་ཟེར་སྤྱི་ཁང་ཡོད་རེད་བ། ཀུང་ཧྲེ་དེ་ཚོའི་འགོ་ཁྲིད་ཀྱིས་འགོ་ཁྲིད་ལ་ཡ་མ་ཁྱེད་རང་ཚོས་གཏོར་ན་འགྲིག་རེད། ཤིང་ཆ་ཁྱེད་རང་ཚོས་སྤྲད་ཁྱེར་ན་འགྲིག་རེད། དགའ་ལྡན་དགོན་པ་གང་ལྟར་གཏོར་ག་རྒྱུགས། ཧབ་ཏོ་སོགས་རྒྱབ་བཅུག་འདུག་བ། དེ་རྒྱབ་ཚེ་ད་མ་ཀུང་ཧྲེ་གང་གོ་ལོག་གི་ཡི་གེ་ཕྱིན་བྱས། སྤྱི་ཁང་གང་བོ་ཡི་གེ་ཕྱིན་བྱས་གཏོར་བཅུག་འདུག་བ། ཀུང་ཧྲེ་འགོ་ཁྲིད་འགོ་ཁྲིད་ནི་རེད་ད། འགོ་ཁྲིད་ད་རེས་ཁམས་ཚན་འདི་གས་གཏོར་ཚར་བྱས། ད་རེས་གྲྭ་ཚང་འདི་གཏོར་ཚར་བྱས། གཏོར་བྱས་ཤིང་ཆ་འདི་གས་འདི་ཁོང་ཚོ་བགོ་བཤའ་བརྒྱབ་རེད། བགོ་བཤའ་བརྒྱབ་ནི་གང་གོ་ལོག་བགོ་བཤའ་བརྒྱབ། སྤྱི་ཁང་བཟོས་དེ་མི་སྒེར་ལས་མང་པོ་རག་འདུག་བ། མི་སྒེར་ལས་མང་པོ་རག་དུས་ཙམ་པ་དེ་ཚོ་ཁང་པ་བརྒྱབ་ནང་ཆས་བཟོས་ཅིག་མང་པོ་བྱས་ཡོད་པ་འདྲ། དེ་བྱས་བྱས། ཤིང་ཆ་འདི་གས་དེ་གྲོང་གསེབ་འདི་གས་རག་ཡོད་རེད། ཤིང་ཆ་དེ་ཚོ། ཁང་པ་བརྒྱབ་པའི་ནང་ནས་ཁང་པའི་ལྕམ་དེ་ཚོ་ད་དགོན་པའི་ལྕམ་ཡིན་པ་ཧ་གོ་གོ་ད་ཚོན་བཏང་བཏང་ཁོ་རང་ཁང་པའི་ནང་བརྒྱབ་པ་རེད་ས། དེ་རྗེས་ལ་ཡང་ལོ་གཉིས་གསུམ་ཕྱིན་ནས། ཡང་ནོར་སྲིད་ལས་ཁུངས་དང་ད་ཅི་ཀྲུང་དབྱང་སྲིད་ཇུས་ཡིན་ན་ད་ཅི་འགྱུར་ལྡོག་ཕྱིན་པ་རེད། སྔོན་མ་གཏོར་བ་དེ་ནོར་བ་རེད། བྱས་ཙང་ཤིང་ཆ་དེ་གས་དེ། རིན་པ་ཡག་པོ་རེད། ཀ་དང་ལྕམ་དང་གང་གོ་གྲངས་ཀ་བརྒྱབ་བྱས་ལྕམ་ལ་མོ་ཙི་བདུན་ཡིན་ན་ཀ་ལ་སྒོར་མོ་གཉིས་ཡིན་ན་ཅིག་ལེན་སོང་། གང་ལྟར་ནོར་སྲིད་ལས་ཁུངས་ཀྱིས་ཡ་གཞུང་གིས་ཡར་འཁྱེར་སོང་དངུལ་བསྡུས་བྱས། ཀྲུའུ་རིན་གྱིས་གཞུག་གུ་གཞུག་གུ་དེ་བཤད་དེ་དགའ་ལྡན་དགོན་པའི་དགའ་ལྡན་དགོན་པ་དེ་ཀྲུང་དབྱང་སྲིད་གཞུང་རང་ནས་ཞབས་བཏགས་བསྐྱོན་སོང་ཟེར་འདུག་ལགས་སོ། ད་ང་ཚོ་ད་དེ་རིང་ཅིག་ད་བསྟན་འཛིན་ཐོགས་མེད་ཟེར་བ་ཅིག་རྒྱ་གར་ལྷོ་ཕྱོགས་ནས་ང་ཚོ་ཁ་པར་སླེབས་སོང་། ད་ཡིན་ན་ད་ང་ཚོ་དུས་ཚོད་ཀྱི་རྐྱེན་གྱིས་ཁ་པར་འདི་ལེན་ཐུབ་ས་མ་རེད། དེ་ནས་ད་ལྟ་ཅིག་དྲི་བ་མང་པོ་ཅིག་ཡོད་ད། ད་ང་ཚོ་དུས་ཚོད་ཅིག་ཆུ་ཚོད་1་གི་དུས་ཚོད་མ་གཏོགས་མེད་དུས་དེ་རིང་གི་དུས་ཚོད་དེ་ཨ་ནི་ཡོང་མ་སོང་། ད་དེ་རིང་ང་ཚོ་ཀུན་གླེང་གི་ལས་རིམ་དེ་མཉམ་ཞུགས་བྱེད་མཁན་ཨ་ནི་དེ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་ཁ་རྡོར་རིན་པོ་ཆེ་སྐུ་ཕྲེང་བདུན་པ་བསྟན་འཛིན་ནོར་བུ་ལགས་དང་། དེ་ནས་ཅིག་རྒྱ་གར་རྡ་རམ་ས་ལ་ནས་བོད་ཀྱི་དུས་བབ་ཚགས་པར་རྩོམ་སྒྲིག་པ་ལུང་རིགས་རྒྱལ་གཉིས་མཉམ་ཞུགས་བྱས་ཡོད། རྣམ་པ་གཉིས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། གཞན་ཡང་བོད་ཕྱི་ནང་གཉིས་སུ་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་དེ་ལྟ་ཉན་བྱེད་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན།